ད་ད་ལྟ་དོལ་རྒྱལ་གྱི་གནས་སྟངས་དེ་ཆབ་སྲིད་དང་འབྲེལ་བ་ཆགས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བེད་སྤྱོད་བཏང་གི་ཡོད་པ་ཡིན་ཙང་། དེ་ལ་ཡང་ང་ཚོས་གདོང་ལེན་ཁ་གཏད་ཞེ་དྲག་ཤུགས་ཆེན་པོ་བྱས་པ་ཡིན་ན། བོད་པའི་མང་ཚོགས་ཀྱི་ཆིག་སྒྲིལ་ལ་ཡང་གནོད་ཀྱི་མ་རེད་པས་ཟེར་ཡ་དང་། མ་འོངས་པ་ལ་བོད་དོན་བདེན་མཐའ་གསལ་བའི་སྐབས་ལ་ཡང་། ཁོང་ཚོའི་གནོན་ཤུགས་དེ་རང་འཇགས་བསྡད་པ་ཡིན་ན། ཨ་ནི་བོད་པ་ཁ་བྲལ་ལ་ཕྱིན་ནས་པ་ཀི་སི་ཐན་དང་རྒྱ་གར་རྒྱལ་ཁབ་གཉིས་ཆགས་པ་ནང་བཞིན་དེ་འདྲས་ཀྱི་གནས་ཚུལ་ཡོང་གི་མ་རེད་པས་ཟེར་ཡ་དང་། སྤྱི་ཚོགས་ཀྱི་ནང་ལ་ཁོང་ཚོ་ལ་དབྱེ་འབྱེད་བྱས་པ་དེ་དྲང་བདེན་རང་ཆགས་ཀྱི་ཡོད་རེད་པས་ཟེར་ཡ་སོགས། ལྷག་པར་དུ་སྤྱི་ཚོགས་ཀྱི་ནང་ལ་ཡང་སློབ་གྲྭར་དྲི་བ་གནང་མཁན་རང་གི་གཟིགས་ཚུལ་ལ་ཕྲན་བུ་དབྱེ་འབྱེད་བྱེད་ཀྱི་ཡོད་པ་དང་། དཔེར་ན་སློབ་གྲྭའི་ནང་ལ་སློབ་ཕྲུག་ཅིག་དོལ་རྒྱལ་བསྟེན་མཁན་རེད་ཟེར་ནས་ཤེས་པ་ཡིན་ན། སློབ་ཕྲུག་གཞན་པ་ཚོས་དེ་མཐོང་ཆུང་དང་མ་དགའ་བ་བྱེད་ཡག་གི་གནས་ཚུལ་ཡོད་པ་དང་། ཟ་ཁང་དང་ཚོང་ཁང་ཚོ་ལ་དོལ་རྒྱལ་རྗེས་འབྲང་པ་མ་ཕེབས་རོགས་ཟེར་བྱས་ནས་སྦྱར་ཡིག་སྦྱར་བ་དེ་ཚོ། དབྱིན་ཇིའི་ཚིག་ཅིག་བེད་སྤྱོད་བཏང་ནས། Discrimination, social discrimination ཆགས་ཀྱི་ཡོད་མ་རེད་པས་གསུང་ཡག་དང་། ཨ་ནི་སྤྱིར་བཏང་ནས་མི་ཚང་མ་ལོག་ལ་ཆོས་དད་རང་དབང་གི་ཐོབ་ཐང་དེ་སྤྲད་དགོས་ཀྱི་མ་རེད་པས་གསུང་ཡག་དང་། ཡང་དབྱིན་ཇིའི་ཚིག་གཞན་པ་ཅིག་བེད་སྤྱོད་བཏང་ནས། རྒྱ་གར་ནང་བཞིན་སེ་ཀུ་ལ་རི་ཛམ་བྱས་ནས་ཆོས་ལུགས་ག་འདྲས་ཅིག་བྱས་པ་ཡིན་ན་ཡང་། སྤེལ་བ་ཡིན་ན་ཡང་དེ་རང་དབང་སྤྲད་དགོས་ཀྱི་མ་རེད་པས། འོ་དེ་འདྲས་ད་དྲི་བ་དྲུག་ཙམ་ཅིག་གི་བྱུང་འདུག་ད་སློབ་ཕྲུག་དྲུག་གི་དྲི་བ་དེ་བྱས་ཏེ། ཚིག་ཁོ་རང་མ་ཚིག་བརྗོད་བཟོ་སྟངས་སྟབས་འགྲིག་དང་མ་འགྲིག་སྣ་ཚོགས་ཅིག་གི་ཡོང་སྲིད་པ་རེད། གསལ་པོ་ཡོད་དང་མེད་སྣ་ཚོགས་ཅིག་ཡོང་སྲིད་པ་རེད། ཡིན་ན་འདི་ནང་དོན་ཞིབ་ཚགས་པོ་བྱས་ནས་བལྟས་པ་ཡིན་ན། བསམ་བློའི་རྒྱབ་ལྗོངས་ནང་ལ་ག་རེ་ཡོད་པ་ཅིག་མཚོན་ཐུབ་ཀྱི་རེད་གསུངས་པ་ཡིན་ན། དྲི་བ་དེ་ཚོའི་ནང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དོལ་རྒྱལ་སྐོར་ལ་ཡང་སྔ་ཕྱི་བར་གསུམ་ལ་བླང་དོར་གྱི་ལམ་སྟོན་ཟབ་ནན་ཡང་ཡང་བསྐྱངས་པ་དང་། ཨ་ནི་དེ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས། གདན་ས་ཁག་དགོན་སྡེ་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གང་ཟག་སྒེར་ཁག་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེའི་བླང་དོར་གྱི་ལམ་སྟོན་བྱས་ཏེ་ལག་ལེན་ལ་བསྟར་ཡག་གི་ཆེད་དུ་ལས་རིམ་དང་འབད་རྩོལ་མང་པོ་ཅིག་གནང་ཡོད་རེད། ཨོ། དེ་ཚོའི་ནང་ལ་བལྟས་ཚེ་མ་འོས་པ་དང་མ་འཚམས་པ་དང་མ་འདང་པ་དེ་འདྲས་ཡོད་པ་གཅིག་གི་ཚོར་སྣང་ཡོད་པ་དེ་དྲི་བ་དེ་ཚོས་གསལ་པོ་བཟོ་གི་ཡོད་རེད་བསམ་འདུག་ད་དེའི་དོན་དག་རབ་སྡོམ་བརྒྱབ་ནས་ཞུས་པ་ཡིན་ན། དོལ་རྒྱལ་རྗེས་འབྲང་པ་དེ་ཚོས་མིའི་ཐོབ་ཐང་དང་ཁོང་ཚོའི་ཆོས་དད་རང་དབང་གི་ཐོབ་ཐང་ལ་དོགས་པ་བཏང་ཡོད་རེད་བསམ་པའི་དོགས་པ་གཅིག་ཡོད་པ་དེ་མཚོན་ཐུབ་ཡ་རེད་ཅི་རེད་གསལ་པོ་བྱས་ནས། དོན་ཚན་གཉིས་པ་དེ་ལ། སྒྲིག་འཛུགས་ཁག་དང་བོད་མིའི་སྤྱི་ཚོགས་ཀྱིས་དོལ་རྒྱལ་རྗེས་འབྲང་པ་ལ་ཡ་འབྲེལ་བ་བྱེད་ཕྱོགས་དེ་ནོར་འཁྲུལ་ཡོད་པ་གཅིག་སྤྱི་ཚོགས་ཀྱི་ནང་ལ་དབྱེ་འབྱེད་བྱས་པ་གཅིག་གི་ཚོར་སྣང་དེ་ཡོད་པའི་བཟོ་འདྲ་ཅིག་མཐོང་བསྡད་ཀྱི་འདུག་དོན་ཚན་གཉིས་པ་རེད་དེ། དོན་ཚན་གསུམ་པ་དེ་ལ་གོང་ས་མཆོག་དང་སྒྲིག་འཛུགས་ངོས་ནས་དོལ་རྒྱལ་རྗེས་འབྲང་པ་དེ་ཚོ་བོད་མི་སྤྱི་བྱིངས་དང་ཆིག་སྒྲིལ་ཡོང་ཡག་གི་ཐབས་ཤེས་ཞེ་དྲག་མ་གནང་ངམ། ཐབས་ཤེས་གནང་པ་དེ་མ་འདང་པ་ཅིག་གཟིགས་ཚུལ་ཡོད་པ་རབ་ཅིག་མཐོང་བསྡད་ཀྱི་འདུག་མཐའ་མ་དེ་ལ་ཆིག་སྒྲིལ་དེ་གལ་ཆེན་པོ་ཡིན་པ་དང་ཆིག་སྒྲིལ་ཡོང་ཡག་གི་ཆེད་དུ་དོལ་རྒྱལ་བསྟེན་ཚུལ་བཀག་འགོག་གནང་ཡག་དེ་ཏོག་ཙམ་ལྷོད་བཏང་དགོས་ཡ། དོལ་རྒྱལ་བསྟེན་ཚུལ་བཀག་འགོག་གནང་ཡ་དང་། བོད་མི་ནང་ལ་ཆིག་སྒྲིལ་ཡོང་ཡ་གཉིས་ཀྱི་ཁེ་ཕན་དེ་བསྡུར་བ་ཡིན་ན་ཆིག་སྒྲིལ་ཡོང་ཡ་དེ་གལ་ཆེ་བ་རེད་ཅེས་དང་། དོལ་རྒྱལ་བསྟེན་ཚུལ་བཀག་འགོག་གནང་ཡ་དེ་དེ་ཙམ་གལ་ཆེན་པོ་མིན་པའི་བཟོ་འདྲ་ཅིག་ དེ་འདྲས་ཀྱི་གཟིགས་ཚུལ་ཡོད་པ་རེད་ཅིག་ད་ངས་གོ་སྟངས་འདྲ་པོ་ཅིག་ལ་བྱས་པ་ཡིན་ན། ད་དོན་ཚན་དེ་བཞིའི་ནང་ལ་དྲི་བ་དྲུག་ཆ་ལོག་གི་རྒྱབ་ལྗོངས་ཀྱི་གནས་ཚུལ་བསྡུས་ནས་ལབ་པ་ཡིན་ན། དོན་ཚན་དེ་བཞིའི་ནང་ལ་འདུས་པ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད་བསམ་འདུག་དོན་ཚན་འདི་བཞི་པོ་དེ་ད་ལྟ་ན་གཞོན་ཚོའི་དགོངས་པའི་ནང་ལ་དོགས་པ་རྣམ་རྟོག་གསར་པ་ཡོང་པ་ཅིག་གི་མ་རེད། སྔས་མ་ནས་དུས་བཅད་སྐོར་ལ་སྐྱབས་མགོན་རིན་པོ་ཆེའི་ལམ་སྟོན་གྱི་བཀའ་སློབ་ཡང་ཡང་ཕེབས་པ་དང་། དེ་ལ་ཡང་སྒྲིག་འཛུགས་ཀྱིས་མཇུག་སྐྱོང་ཞུས་པ་དེ་ཚོའི་སྐབས་ལ་སྔས་མ་ནས་དུས་བཅད་ཚོགས་པའི་ངོས་ནས་འདི་དོན་ཚན་དེ་ཚོའི་ཐོག་ལ་ཡང་ལོག་པའི་དྲིལ་བསྒྲགས་མང་པོ་བྱས་ཡོད་རེད། སྤྱི་ཚོགས་ནང་ལོགས་ལ་གླེང་གཞི་མང་པོ་ལྷག་ཡོད་རེད། དེ་འདྲ་ཡིན་ཙང་དེ་ཚོ་ཚང་མ་ཕྱོགས་བསྡོམས་བརྒྱབ་ནས་ཕྱི་ལོ་1996་གི་ལོ་ལ་ཡ། ཕྱི་ཟླ་6་པའི་ཚེས་པ་6་གི་ཉིན་མོ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དུས་བཅད་དང་འབྲེལ་བ་ཡོད་པའི་རྗེས་འབྲང་པ་དེ་ཚོ་མཉམ་དུ་བཙན་བྱོལ་སྒྲིག་འཛུགས་དང་གདན་ས་ཁག་གི་སྤྱི་འཐུས་ཚང་མ་ལོག་གི་འབྲེལ་བ་གནང་ཕྱོགས་སྐོར་ལ་དོན་ཚན་བརྒྱད་ཡོད་པའི་སྤྱི་མོས་གྲོས་ཆོད་ཅིག་བཞག་ཡོད་རེད། ལོ་20་སྔོན་ལ། ད་ལོ་19་20་སྔོན་སྐད་ཆ་རེད། ད་དུང་དེའི་རྗེས་ལ་ཡང་རྙོག་འཛིང་མུ་མཐུད་ནས་བསྡད་པ་ཡིན་ཙང་། དེའི་ལོ་རྗེས་མ་97་གི་ཕྱི་ཟླ་9་པའི་ཚེས་17་གི་ཉིན་མོ་དེ་དོན་ཚན་11་ཡོད་པའི་སྤྱི་མོས་གྲོས་ཆོད་བཞག་ཡོད་རེད། འདིའི་སྤྱི་མོས་གྲོས་ཆོད་ཀྱི་གཉིས་པོ་དེའི་དོན་ཚན་ཁག་དང་། དེའི་ངོ་སྤྲོད་སྔོན་འགྲོ་གི་བརྗོད་ཚིག་དེ་བཅས་དེ་ཡག་པོ་ཅིག་ཀློག་གནང་པ་ཡིན་ན། ད་ལྟ་ངས་གོང་དུ་ཞུས་པའི་དོགས་པ་རྣམ་རྟོག་བཞི་ཆ་ལོག་ལ་ཡ་གསལ་བཤད་ལན་ཐེངས་གཉིས་བཞིན་པ་ཅིག་གི་གྲོས་ཆོད་དེ་ཚོ་ནང་ལ་འཁོད་ཡོད་རེད། བྱས་ཙང་དེ་འདྲའི་དོགས་པ་རྣམ་རྟོག་ཡོད་མཁན་དེ་འདྲ་ཡིན་པ་ཡིན་ན། སྤྱི་འཐུས་ལྷན་ཁང་གིས་སྤྱི་མོས་ཀྱིས་བཞག་པའི་གྲོས་ཆོད་དོན་ཚན་བརྒྱད་པ་དང་དོན་ཚན་11་པ་གཉིས་པོ་དེ་བསྐྱར་དུ་ཞིབ་འཇུག་གནང་པ་ཡིན་ན། ཨ་ནི་དེའི་ཐོག་ནས་གསལ་པོ་ཆགས་ཀྱི་རེད་བསམ་པའི་རེ་བ་བྱེད་ཀྱི་ཡོད། གྲོས་ཆོད་དེ་ཚོ་མང་ཚོགས་ཀྱི་བསམ་བློ་འཁྱེར་སྟངས་དང་ལས་དོན་བྱེད་ཕྱོགས་ལ་འབྲེལ་བ་ཡོད་པའི་གལ་གནད་ཆེ་བའི་གྲོས་ཆོད་ཤ་སྟག་རེད། ད་དུས་ཚོད་རྒྱུན་རིང་པོ་ཕྱིན་པའི་སྐབས་ལ་ཡ་གཅིག་བྱས་ན་མང་ཚོགས་ཀྱི་དྲན་ཡུལ་ནས་ཡལ་འགྲོ་ཡ་འདྲ་པོ་དེ་འདྲ་ཡོང་སྲིད་པ་རེད། བྱས་ཙང་དེ་ཚོ་བསྐྱར་དུ་ཡང་ནས་ཡང་དུ་ལྗགས་ཀློག་གནང་། སློབ་ཕྲུག་ཚོ་ལ་ཀློག་རུ་བཅུག་གསལ་བཤད་གནང་བ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་དེ་གྲོས་ཚོགས་ཀྱི་ནང་ལ་རྒྱ་ཆེ་གཏིང་ཟབ་ཀྱི་བགྲོ་གླེང་གཞི་ནས་གནང་བའི་རྗེས་ལ་ཡ་གཏན་ལ་ཕབ་པའི་གྲོས་ཆོད་ཡིན་ཙང་། དེ་ཚོའི་ཚིག་བརྗོད་རེ་རེའི་ནང་ལོགས་ལ་དོན་དག་གལ་ཆེ་བ་མང་པོ་ཚུད་བསྡད་ཡོད་རེད། གྲོས་ཚོགས་ཀྱི་ཡིག་ཆ་ནང་ནས་རག་གི་རེད། དུས་བཅད་སྐོར་ལ་ཡ་བྲིས་བཞག་པའི་དེབ་དེ་འདྲའི་ནང་ལ་དེ་འབྲེལ་བ་ཡོད་རེད། དེ་རྗེས་དེ་སློབ་ཕྲུག་ཚོས་ལྗགས་ཀློག་གནང་བ་ཡིན་ན། ངས་དེ་ཡིག་ཆ་དེ་ལུང་དྲངས་དགོས་ཡ་ག་རེ་རེད་ཟེར་ལབ་ན། ཁོ་ཡིག་ཐོག་ལ་འཁོད་ཡོད་པ་ཡིན་ཙང་ཡང་ནས་ཡང་དུ་ལྗགས་ཀློག་གནང་ཡ་ཡོང་གི་རེད། དེ་ནང་ལ་ཚིག་ཉུང་ཉུང་། དོན་དག་འདོད་པོ་བྱས་ཡོད་དུས་སྐབས་ལ་དོགས་པ་རྣམ་རྟོག་མང་པོ་ཅིག་གི་ལན་དེ་དང་ཐོག་ནས་རག་འགྲོ་ཡ་ཅིག་རེད། ད་ལྟ་ང་ཚོས་ངག་ཐོག་ནས་ཞུས་བཞག་པ་བཅས་དེ་ཚང་མ་བློ་ལ་ངེས་འགྲོ་ཡོད་དང་མེད་དང་། ཚོགས་འདུ་གྲོལ་ཚར་དུས་སྐབས་ལ་ཕྱེད་ཀ་བརྗེད་ཚར་བ་ཡོང་སྲིད་པ་དེ་འདྲ་རེད། དེ་འདྲ་ཡིན་ཙང་ངས་ཡིག་ཆ་རིང་པོ་དེ་འདྲ་ལ་ཁ་པང་མ་བྱས་པ་བྱས། གྲོས་ཆོད་རྡོག་རྡོག་གཉིས་ལ་ཡ་ཁ་པང་བྱས་པ་དེ་ཁྱེད་རང་ཚོ་ལྗགས་ཀློག་གནང་བསྡད་པ་དང་ཨ་ནི་དོན་ལ་ཕེབས་པ་ཡོད་རེད་བསམ་གྱི་འདུག་དེ་ཞུས་པའི་རྗེས་ལ་ཡ། ད་ངས་དོན་ཚན་བཞི་ཞུས་པའི་ནང་གི་དོན་ཚན་དང་པོ། ང་རང་ཚོས་༸གོང་ས་མཆོག་དང་སྒྲིག་འཛུགས། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྡེ་ཚན་ཁག་ཆོས་སྡེ་ཁག་གིས་དུས་བཅད་རྗེས་འབྲང་པ་དང་འབྲེལ་བ་གནང་ཕྱོགས་དེ་ལ་བརྟེན་ནས། དུས་བཅད་རྗེས་འབྲང་པ་ཚོས་འགྲོ་བ་མིའི་གཞི་རིམ་གྱི་ཐོབ་ཐང་དང་ཆོས་དད་རང་དབང་གི་ཐོབ་ཐང་ལ་ དོ་ཕོག་ཕྱིན་ཡོད་རེད་ཟེར་ནས་ཁོ་རང་ཚོས་བཤད་བསྡད་ཡ་དེ་བདེན་པ་མ་རེད་ཟེར་ནས་དེ་ཞུ་གི་ཡོད། ང་ཚོས་གང་གནང་པ་དེ་ཁོ་ཚོའི་ཐོབ་ཐང་ལ་དངོས་ཤུགས་བརྒྱུད་གསུམ་ནས་སྔ་ཕྱི་བར་གསུམ་དུ་དོ་ཕོག་ཕྱིན་པ་ཅིག་ཆགས་ཀྱི་ཡོད་མ་རེད་ཟེར་ཏེ། ཐག་བཅད་ནས་ལབ་ཆོག་ཡག་གི་གནས་སྟངས་ཅིག་རེད། ཕྱིན་ཡོད་རྒྱུ་མ་རེད་ཟེར་ནས་ཚོད་དཔག་བྱས་པའི་གནས་སྟངས་རེད་ཅིག་གང་ཡང་མ་རེད། དོ་ཕོག་ཕྱིན་དང་མ་ཕྱིན་ཟེར་ཡ་དེ་ཁྲིམས་མཐུན་གྱི་དྲི་བ་ཅིག་རེད་ལ། ཆབ་སྲིད་དང་སྤྱི་ཚོགས་ཀྱི་དྲི་བ་ཅིག་རེད། བྱས་ཙང་དེ་ཞིབ་ཚགས་པོ་བྱས་ནས་གཟིགས་དགོས་ཡ་ཅིག་རེད། ཁོ་རང་ཚོས་དབྱིན་ཇི་ནང་ལ་ཚིག་ཅིག་བེད་སྤྱོད་བཏང་གི་ཡོད་རེད། བོད་ཡིག་བྲིས་པ་དེ་ངས་མཐོང་མ་སོང་། ཁོ་ཚོའི་དྲིལ་བསྒྲགས་མང་ཆེ་བ་དབྱིན་ཇི་སྐད་ལ། དབྱིན་ཇི་སྐད་དང་ནུབ་ཕྱོགས་སྐད་གཞན་པ་ལ་ཡོད་ས་རེད། དེ་ནང་ལ་ག་རེ་བྲིས་ཡོད་རེད་ཟེར་བྱས་ན། སྐྱབས་མགོན་རིན་པོ་ཆེའི་དོལ་རྒྱལ་བསྟེན་གསོལ་བྱས་བན་གནང་བ་རེད། བན་ཟེར་ཡ་དེའི་ཚིག་དེ་བེད་སྤྱོད་བཏང་ཡོད་རེད། ཚིག་དེ་ང་ཚོ་བོད་སྐད་ཀྱི་ནང་ལ་ཡིན་ན་མི་ཆོག་པ་བཟོས་པ་ཟེར་ཡག་གི་བཟོ་འདྲ་ཅིག་རེད། སྐྱབས་མགོན་རིན་པོ་ཆེས་དགག་བྱ་གནང་བ་རེད། བཀག་འགོག་གནང་བ་རེད་མ་གཏོགས་མི་ཆོག་པའི་བཙན་བཀའ་བཏང་ཡོད་མ་རེད། དོལ་རྒྱལ་བསྟེན་གསོལ་གནང་མི་ཆོག་པའི་བཙན་བཀའ་བཏང་ཡོད་མ་རེད། བྱས་ཙང་བན་བྱས་ཡོད་མ་རེད་ཟེར་ཡ་དེ་ང་ཚོས་གསལ་པོ་བྱས་ནས་མཁྱེན་དགོས་ཡ་ཅིག་རེད། བན་བྱས་པ་ཡིན་ན་ཨ་ནི་ད་ལྟ་བསྟེན་གསོལ་བྱེད་མཁན་ཚོ་དེ་ག་འདྲ་བྱས་ནས་བསྟེན་གསོལ་བྱེད་ཀྱི་ཡོད་རེད། ད་ལྟ་ཚང་མ་ལོ་བསྟེན་གསོལ་བྱེད་མཁན་ཚོ་དེ་རང་དབང་གི་ཐོག་ནས་དོལ་རྒྱལ་བསྟེན་གསོལ་བྱས་པ་ཙམ་དུ་མ་ཟད་པའི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུ་ཡ་དང་། རྒྱལ་བ་རིན་པོ་ཆེ་ག་པར་ཕེབས་པའི་ས་ལ་ཡ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱེད་ཡ། སྐྱབས་མགོན་རིན་པོ་ཆེ་སྐུ་ཉེ་འཁྲིས་ལ་བཅར་ནས་ཨ་ནི་ངོ་རྒོལ་ཞུ་ཡ་དེ་བྱས་གོ་སྐབས་རག་བསྡད་ཡོད་རེད། དེ་ཚོས་ག་རེ་མཚོན་གྱི་ཡོད་རེད་ཟེར་ན། བན་གནང་མེད་པའི་གནས་ཚུལ་དེ་མཚོན་གྱི་ཡོད་རེད། མི་ཆོག་པའི་བཀའ་ཁྱབ་གནང་མེད་པའི་གནས་ཚུལ་དེ་མཚོན་གྱི་ཡོད་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་སྔ་ཕྱི་བར་གསུམ་ག་པ་ལ་གཟིགས་པ་ཡིན་ནའི། མ་བསྟེན་ན་ཡག་པོ་ཡོད་རེད། བསྟེན་ན། ཁྱེད་རང་ཚོའི་བསྟེན་ལུགས་བསྟེན་སྟངས་དེ་སྐྱབས་འགྲོ་བསླབ་བྱ་དང་འགལ་བའི་གནས་སྟངས་ཅིག་གི་ཐོག་ནས་བསྟེན་གྱི་འདུག་དེ་ནང་པའི་ཆོས་ཀྱི་གནས་སྟངས་གཞན་དུ་གཏོང་ཡག་གི་གནས་ཚུལ་ཅིག་རེད། དེ་ལ་བརྟེན་ནས་བོད་པའི་ཆོས་བརྒྱུད་ནང་ཕན་ཚུན་ལ་འཆམ་མཐུན་མི་ཡོང་ཡག་གི་ཆིག་སྒྲིལ་ལ་གནོད་པའི་བྱ་བ་ཅིག་རེད། ཨ་ནི་སྤྱི་བཏང་བོད་མི་རྩ་དོན་ལ་གནོད་པའི་བྱ་བ་ཅིག་རེད། དེ་འདྲ་ཡིན་ཙང་དོལ་རྒྱལ་བསྟེན་གསོལ་མ་བྱས་ན་ཡག་པོ་ཡོད་རེད། ཅེས་ནས་སྐུ་མདུན་ནས་དེ་བཀའ་གནང་བ་རེད་མ་གཏོགས། ད་དེ་རིང་ནས་བཟུང་སྟེ་ཚང་མ་ལོ་མཚམས་བཅད་དགོས་ཡོད་ཟེར་དེ་ནམ་ཡང་བཀའ་གནང་ཡོད་མ་རེད། བཀའ་སློབ་དང་པོ་ནས་མར་ཉན་པ་ཡིན་ན། བསླབ་བྱ་རྒྱབ་དགོས་ཡ་དེ་ངའི་ལས་འགན་རེད། ཉན་དང་མ་ཉན་ཁྱེད་རང་ཚོ་རག་ལས་པ་རེད་ཟེར་དེ་ཡང་ཡང་གསུངས་ཡོད་རེད། སྐབས་འགའ་ཤས་ལ་ཡ་ཁ་ཆེ་ཕ་ལུ་གི་ལུང་དྲངས་ནས་ཁ་ཆེ་ཕ་ལུས་སྙིང་གཏམ་བཤད་ཡོད་དོ། ཉན་དང་མ་ཉན་སོ་སོ་ལ་རག་ལས་པ་རེད་ཟེར་ནས་དེའི་ལུང་དེ་ཚོ་ཡང་ཡང་དྲངས་པ་དེ་ཁྱེད་རང་ཚོས་ཕལ་ཆེར་གཟིགས་ཡོད་རྒྱུ་ད་ཡིག་ཆ་ནང་ལ་འཁོད་པ་རེད། མ་གཏོགས་ངས་དེ་འདྲ་གསར་པ་བཟོས་པ་ཞིག་གང་ཡང་མ་རེད། ཉེ་བའི་ཆར་གྱི་གནས་ཚུལ་ཅིག་ཞུས་པ་ཡིན་ན། ཉེ་ཆར་ཟླ་བ་འདིའི་ཕྱི་ཚེས་10་ཉིན་མོ་དེ་ལ་དྭགས་ལ་ཡ་དུས་འཁོར་དབང་ཆེན་བཀའ་དྲིན་བསྐྱངས་པ་རེད། དུས་འཁོར་དབང་ཆེན་བཀའ་དྲིན་བསྐྱངས་ཡག་གི་སྔོན་འགྲོའི་གསུང་བཤད་ཀྱི་ནང་ལོགས་ལ། དོལ་རྒྱལ་བསྟེན་གསོལ་བྱེད་མཁན་ཡོད་ན། དབང་ཆེན་ནང་ལ་མ་ཡོང་རོགས་གྱིས། ཨ་ནི་ངས་ག་དུས་ཡིན་ན་བསྟེན་གསོལ་མ་བྱེད་ཟེར་ལབ་ཀྱི་ཡོད། ཨ་ནི་བསྟེན་གསོལ་བྱས་དང་མ་བྱས་དེ་སོ་སོའི་ལག་པ་རེད། མ་གཏོགས་ང་ཚོས་བཙན་དབང་བྱེད་ཡ་གང་ཡང་ཡོད་མ་རེད། དེ་སོ་སོའི་འདོད་པ་རེད། བསྟེན་གསོལ་བྱེད་མཁན་ཡིན་ན། ཨ་ནི་ངའི་སྐུ་མདུན་ནས་གསང་སྔགས་ཀྱི་དབང་ལ་སོགས་པའི་ཆོས་དེ་འདྲ་ཞུས་པ་ཡིན་ན། བླ་སློབ་གཉིས་ཆ་ལ་དམ་ཚིག་ཉམས་ཡག་གི་གནས་སྟངས་ཅིག་རེད་ཅེས་འདུག་གསུངས་པ་རེད། བྱས་ཙང་དེ་ནང་ལ་མཚོན་པ་ཡིན་ནའི། སྐྱབས་མགོན་རིན་པོ་ཆེ་རྩ་བ་ཉིད་ནས་བསྟེན་ཆོག་གི་མ་རེད་ཟེར་ཚིག་ནམ་ཡང་གསུངས་ཡོད་མ་རེད། མ་བསྟེན་ན་ཡག་པོ་ཡོད་རེད། ཡིན་ན་ཡང་ངས་ལབ་པ་དེ་ཉན་དང་མ་ཉན་དེ་སོ་སོའི་འདོད་པ་རེད། ཨོ་དེ་འདྲས་གསུངས་པ་ཡིན་ཙང་། ཕྱོགས་གཅིག་ནས་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་བན་གནང་ཐུབ་ཡ་ཡོད་མ་རེད། དེ་བན་ཟེར་ཡ་དེ་གནང་ཡོད་མ་རེད། བྱས་ནས་འདི་ང་ཚོས་གསལ་པོ་བྱས་ནས་ཤེས་དགོས་ཡ་ཅིག་རེད། དེ་འདྲ་ཡིན་ཙང་། རྒྱལ་བ་རིན་པོ་ཆེའི་བཀའ་སློབ་ཉན་དང་མ་ཉན་དེ་རང་དབང་དེ་དོལ་རྒྱལ་རྗེས་འབྲང་པ་ཚོ་ལ་རང་འཇགས་བཞག་ཡོད་རེད་མ་གཏོགས། དེ་རང་དབང་དེ་ག་པ་ལས་གནོད་སྐྱོན་བཏང་ཡོད་མ་རེད། ཁོ་ཚོའི་བྱེད་སྟངས་དང་ཁོ་ཚོའི་བཤད་སྟངས་ཀྱི་ཕྱོགས་ནས་བལྟས་པ་ཡིན་ན། དེ་ལས་ལྡོག་སྟེ། བོད་མིའི་སྒྲིག་འཛུགས་དང་དགོན་སྡེ་ཁག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་གི་ཐོབ་ཐང་ལ་ ཁོང་ཚོའི་ངོས་ནས་ཚུར་བརྡལ་བཤིག་བཏང་པ་དེ་གསལ་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་འགྲོ་བ་མིའི་གཞི་རིམ་གྱི་ཐོབ་ཐང་ཟེར་ཡ་དེ་སྤྱི་བཏང་གི་སྐད་ཆ་ཞིག་རེད། ད་ད་ལྟ་འདི་དོལ་རྒྱལ་བསྟེན་དང་མ་བསྟེན་ཟེར་ཡ་དེ། གལ་སྲིད་མ་བསྟེན་ཟེར་ནས་གསུངས་པ་ཡིན་ན། དེ་ཡིས་བསྟེན་མཁན་ཚོའི་ཆོས་དད་རང་དབང་གི་ཐོབ་ཐང་ལ་གནོད་ཀྱི་ཡོད་པའི་བཟོ་འདྲ་ཅིག་འགྲེལ་བཤད་རྒྱག་དགོས་རེད། ཧབ་དེ་ག་ལ་བལྟས་པ་ཡིན་ན། ཨོ་ད་བསྟེན་དང་མ་བསྟེན་དེ་ཆོས་དད་རང་དབང་གི་དྲི་བའི་ནང་ལ་ཚུད་ཀྱི་ཡོད་རེད། དེ་ཡིན་ཙང་མ་བསྟེན་གསུངས་པ་དེ་ཁོ་ཚོའི་རང་དབང་གི་ཐོག་ནས་བསྟེན་ཡག་ལ་གནོད་པའི་བཟོ་འདྲ་ཅིག་མེད་འགྲོ་བསམ་སྟེ་དོགས་པ་ཡོང་སྲིད་པ་ཅིག་རེད། ཡིན་ནའི་འདི་གནས་སྟངས་དེ་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱེད་དགོས་པ་ཅིག་རེད། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཆོས་དད་རང་དབང་གི་ཐོབ་ཐང་དེ་རྒྱལ་སྤྱིའི་ཁྲིམས་ག་རེ་ནང་ལ་གསལ་གྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཀུན་སྤྱོད་ཀྱི་ཐོབ་ཐང་སྐོར་ལ་ཡོངས་ཁྱབ་གསལ་བསྒྲགས་ཟེར་ཡ་ཅིག་ཡོད་རེད། ཡོངས་ཁྱབ་གསལ་བསྒྲགས་དེའི་དོན་ཚན་18པའི་ནང་ལ། ཨ་ནི་བོད་སྐད་ལབ་པ་ཡིན་ན་ད་ཆོས་དད་རང་དབང་ལབ་ཆོག་གི་མེད་འགྲོ། ཡིན་ནའི་དེ་ནང་ལ་དོན་དག་གསུམ་གྱི་རང་དབང་སྐད་ཆ་བཤད་ཀྱི་ཡོད་རེད། རྣམ་རྟོག་ནང་གི་སེམས་ཚོར། དེ་ནས་ཆོས་ལུགས། Thought, conscience and religion. མི་ཚང་མ་ལོག་ལ་ཡ་གཅིག་གྱུར་གྱི་རང་དབང་གི་ཐོབ་ཐང་གཅིག་ག་རེ་ཡོད་རེད་ཟེར་ན། རང་གི་རྣམ་རྟོག་ག་འདྲ་ཞིག་འཁྱེར་གྱི་ཡིན་ནའི། Thought ག་འདྲ་བྱས་པ་ཡིན་ནའི་དེ་འཁྱེར་ཆོག་གི་རེད། རང་གི་ནང་གི་བསམ་ཚུལ་གྱི་འགྱུར་བ་ག་འདྲ་བྱས་པ་ཡིན་ནའི། Conscience ག་འདྲ་བྱས་པ་ཡིན་ནའི་དེ་ལ་རང་དབང་ཡོད་རེད། ཨ་ནི་ཆོས་ལུགས་ག་འདྲ་ཅིག་ལ་དད་མོས་བྱེད་ཀྱི་ཡིན་ནའི་རང་དབང་ཡོད་རེད་ཟེར་ནས། ད་དེའི་རང་དབང་གསུམ་པོ་དེ་ཆོས་རྐྱང་རྐྱང་གི་ཚིག་དེ་ཡོད་མ་རེད། ཚིག་གསུམ་ཆ་ལ་མཉམ་དུ་ལ་ཡོད་རེད། Thought, conscience and religion. ད་དེ་རང་དབང་ཡོད་སྟངས་དེ་ག་འདྲས་སུ་ཡོད་རེད་ཟེར་ན། སྒེར་གྱི་ཉམས་ལེན་བྱས་ནའི་འགྲིག་རེད། མི་མང་པོ་མཉམ་དུ་ཚོགས་ནས་ཨ་ནི་ཆོ་ག་ཕྱག་ལེན་བྱེད་ཡག་དང་། གསོལ་འདེབས་སྨོན་ལམ་བྱེད་ཡག་ལ་སོགས་པ་དེ་འདྲས་བྱས་ནའི་འགྲིག་རེད། ཁྱབ་སྤེལ་བྱས་ནའི་འགྲིག་རེད། དྲིལ་བསྒྲགས་བྱས་ནའི་འགྲིག་རེད། ཡང་བརྗེ་པོ་བརྒྱབ་ནའི་འགྲིག་རེད། ཆོས་ལུགས་བརྗེ་ཡག་དེ་ཆོས་ལུགས་རང་དབང་གི་ཐོབ་ཐང་གི་ནང་ལ་ཡོད་རེད། དེ་ཡིན་དུས་ག་ལ་ཆོས་ལུགས་རང་དབང་གི་ཆོས་དད་རང་དབང་གི་ཐོབ་ཐང་གི་ནང་ལ་ཆོས་ལུགས་བྱེ་བྲག་པ་གང་ཡང་རུང་བ་ཅིག་ལ་སྐྱོན་བརྗོད་བྱེད་ཡ། ཆོས་ལུགས་བྱེ་བྲག་པ་གང་ཡང་རུང་བ་ཅིག་ལ་ཡ་ཡོན་ཏན་བརྗོད་ཡ། དེ་ལ་བརྟེན་ནས་གང་ཟག་བྱེ་བྲག་པ་སུ་ཡང་རུང་བ་ཅིག་ཆོས་ལུགས་ནས་བརྗེ་པོ་བརྒྱབ་ཡ། དེ་བྱས་ཏེ་གང་ག་ལོ་ཡོངས་ཁྱབ་གསལ་བསྒྲགས་ཀྱི་ཆོས་དད་རང་དབང་གི་དོན་ཚན་དེའི་ནང་ལ་ཚུད་བསྡད་པ་ཅིག་རེད། དེ་འདྲས་སོང་བ་ཡིན་ཙང་། ཁོ་རང་ཚོ་སྒེར་གྱི་ངོས་ནས་དོལ་རྒྱལ་བསྟེན་གསོལ་བྱས་པ་ལས། ང་ཚོས་སུ་གང་གིས་མ་བྱས་ཟེར་ནས་བཀག་འགོག་བྱེད་གར་འགྲོ་གི་ཡོད་མ་རེད། བཀའ་སློབ་གནང་པ་ཙམ་གྱིས་མ་གཏོགས། ཁོ་ཚོ་མཉམ་ཚོགས་བྱས་ནས། དུང་དང་རྒྱ་གླིང་བཏང་། རྔ་སྦུག་རོལ་མོ་དཀྲོལ་ནས་བསྐང་གསོ་བཏང་བསྡད་པའི་སྐབས་ལ་སུ་གང་གིས་དེ་ལ་ཡ་འགོག་རྐྱེན་བཟོ་གི་ཡོད་མ་རེད། དེ་ཚོ་བྱས་བྱེད་བཞིན་པ་རེད། རྒྱ་གར་ལྷོ་ཕྱོགས་ལ་ཕྱིན་པ་ཡིན་ན་ཤར་དགའ་ལྡན་དང་། སེར་སྨད་ཀྱི་དཔོན་པོ་ར་ཟུར་དུ་ཕྱིན་པ་དེ་ཚོ་ནང་ལ་བལྟས་ད། དགོན་པ་ཨ་མ་ཚོ་ལ་རྫིག་ཚེ་ཁོ་རང་ཚོས་གྲ་རྒྱས་པོ་བྱས་ནས་བྱེད་བསྡད་ཡོད་རེད། དེ་ཚོ་ལ་སུ་གང་གིས། སྤྱི་ཚོགས་ངོས་ནས་སྒྲིག་འཛུགས་ངོས་ནས་སུ་གང་གིས་དེ་ལ་ཡ་ཐེ་གཏོགས་བྱེད་ཀྱི་ཡོད་མ་རེད། ད་དྲིལ་བསྒྲགས་ཀྱི་གནས་སྟངས་ནི་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། དེ་ཁོ་རང་ཚོ་རང་དབང་ཡོད་ནས་བྱས་པ་རེད་མ་གཏོགས་རང་དབང་མེད་ནས་བྱས་པ་ཅིག་མ་རེད་པ། དེ་དང་དེ་ཚོ་ལ་ཡ་ང་རང་ཚོའི་ངོས་ནས་གནོད་སྐྱོན་སྤུ་ཙམ་ཅིག་བཏང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེས་དོལ་རྒྱལ་བཀག་འགོག་གནང་ན་འགྲིག་གི་མི་འདུག་ཟེར་ནས་ཞུས་བསྡད་ཡ་དེ་ག་རེ་རེད་ཟེར་ན། གོང་ས་མཆོག་གིས་སྐུ་སྒེར་གྱི་ཆོས་དད་རང་དབང་ལ་ད་དོ་ཕོག་བཏང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ང་ཚོའི་ངོས་ནས་ཁོང་ཚོར་དྲིལ་བསྒྲགས་མ་བྱེད་ཟེར་ལབ་ཡོད་མ་རེད། ཁོང་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་དྲིལ་བསྒྲགས་མ་གནང་རོགས་གནང་། དོལ་རྒྱལ་སྐོར་ལ་བཀག་འགོག་མ་གནང་རོགས་གནང་ཟེར་ནས་དེ་ངོ་རྒོལ་བྱས་བསྡད་ཡོད་རེད་པ། དེ་ཡིན་ཙང་ཆོས་དད་རང་དབང་དེ་ཕར་བརྡལ་བཤིག་ལ་བཏང་པ་རེད། ཚུར་བརྡལ་བཤིག་ལ་བཏང་པ་རེད། དེ་ང་ཚོ་གསལ་པོ་བྱས་ནས་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ལར་ནས་ཆོས་དད་རང་དབང་གི་ཐོབ་ཐང་ཟེར་ཡ་དེ་ཆ་རྐྱེན་མེད་པའི་ཐོབ་ཐང་ཅིག་མ་རེད། དེ་ག་དུས་ཡིན་ནའི་ཆ་རྐྱེན་ཡོད་པའི་ཐོབ་ཐང་ཅིག་རེད། འགྲོ་བ་མིའི་ ཐོབ་ཐང་གསལ་བསྒྲགས་ཀྱི་ནང་ལ་ཡང་དོན་ཚན་གཉིས་པའི་ནང་ལ་ག་རེ་བཀོད་ཡོད་རེད་ཟེར་ན། འདི་ནང་ལ་ཡོད་པའི་ཐོབ་ཐང་དེ་ཚང་མ་ལོ། འགྲོ་བ་མི་གཅིག་ཡིན་ཕྱིན་ཆད་གང་ག་ལོག་ལ་ཡ་གཅིག་མཚུངས་བྱས་ནས་ཡོད་རེད་མ་གཏོགས་ཁ་ཤས་ལ་ཡོད་པ་དང་ཁ་ཤས་ལ་མེད་པ་མ་རེད་ཟེར་འདི་གསལ་བཤད་བྱས་ཡོད་རེད། དེ་འདྲས་སོང་བ་ཡིན་ཙང་། ཆོས་དད་རང་དབང་གི་ཐོབ་ཐང་དེ་དོལ་རྒྱལ་རྗེས་འབྲང་པ་ལ་ཇི་ཙམ་ཡོད་པ་དེ་དང་གཅིག་མཚུངས་གཅིག་བོད་མི་གཞན་དག་ལ་ཡོད་དགོས་ཀྱི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡོད་དགོས་ཀྱི་རེད། དེ་འདྲ་ཡིན་ཙང་དེ་བརྡལ་བཤིག་ཕྱིན་མེད་པ་དང་གལ་སྲིད་བརྡལ་བཤིག་འགྲོ་ཡོད་པ་ཡིན་ན། ཚུར་ཁ་ལོག་ནས་༸གོང་ས་མཆོག་དང་བོད་མི་གཞན་དག་གི་ཆོས་དད་རང་དབང་གི་ཐོབ་ཐང་ལ་ཡང་བརྡལ་བཤིག་ཕྱིན་པ་ཡིན་པ་དེ་ཁྲིམས་ཀྱི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་གཉིས་ཆ་ར་འཕྲོད་ཡ་ཅིག་དང་དན་རྟགས་ཡོད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་ང་ཚོ་བསྡད་ས་དེ་རྒྱ་གར་ནང་བསྡད་ཡོད་རེད། རྒྱ་གར་ནང་བསྡད་ཡོད་པ་ཡིན་ཙང་རྒྱ་གར་ནང་ཆོས་དད་རང་དབང་གི་གནས་སྟངས་ཅིག་བཤད་དགོས་བྱུང་པ་ཡིན་ན། རྒྱ་གར་གྱི་རྩ་ཁྲིམས་ཀྱི་འོག་ནས་བཤད་དགོས་ཡ་ཅིག་རེད། རྒྱ་གར་གྱི་རྩ་ཁྲིམས་ཀྱི་ནང་ལ་ཆོས་དད་རང་དབང་གི་ཐོབ་ཐང་དེ་རྩ་ཁྲིམས་དོན་ཚན་25པ་ནང་ལ་ཡོད་རེད། དོན་ཚན་25པའི་ནང་གསེས་དང་པོ་གཉིས་པ་གསུམ་པ་ཨ་ནི་དེའི་འགྲེལ་བརྗོད་བཅས་འདུག་སེ་མར་གཟིགས་ན་ད་རྒྱ་གར་ནང་ལ་ཆོས་དད་རང་དབང་གི་གནས་སྟངས་ག་རེ་ཡོད་པ་དེ་རྩ་ཁྲིམས་དོན་ཚན་25པའི་ནང་གསལ་གྱི་རེད། རྒྱ་གར་གྱི་ཆོས་དད་རང་དབང་གི་ཐོབ་ཐང་དེ་ཆ་རྐྱེན་མང་པོ་ཞེ་དྲག་ཡོད་པའི་ཐོབ་ཐང་ཅིག་རེད་མ་གཏོགས་ཆ་རྐྱེན་གང་ཡང་མེད་པའི་ཐོབ་ཐང་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། རྩ་ཁྲིམས་དོན་ཚན་25པའི་ཆོས་དད་རང་དབང་གི་Freedom of Religion ཟེར་ཡ་དེ་མགོ་དེ་ལ་ག་རེ་ཟེར་ཡོད་རེད་ཟེར་ན། མགོ་དང་པོ་དེ་ལ་ཡ་སྤྱི་ཚོགས་ཀྱི་སྒྲིག་འཛུགས། མང་ཚོགས་ཀྱི་སྒྲིག་འཛུགས། བཟང་སྤྱོད། འཕྲོད་བསྟེན་བཅས་ལ་མ་གནོད་པའི་ཐོག་ནས་ད་དེ་ཆ་རྐྱེན་གསུམ་པོ་དེ་སྔོན་ལ་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་དེ་ཚོ་ལ་གནོད་ཀྱི་མེད་པ་ཡིན་ན། ཨ་ནི་ཆོས་ལུགས་ག་འདྲས་ཅིག་གི་དད་པ་བྱས་པ་ཡིན་ནའི་ད་ད་གིན་གོང་དུ་ཞུས་པ་ནང་བཞིན་ཉམས་ལེན་བྱས་པ་ཡིན་ནའི་མཉམ་ཚོགས་བྱས་པ་ཡིན་ནའི་དྲིལ་བསྒྲགས་བྱས་པ་ཡིན་ནའི་ཅི་བྱེད་མ་བྱེད་ཟེར་ཡ་དེ་གང་ག་ཆོག་གི་རེད། བྱས་ནས་དེ་རེད། གལ་སྲིད་ཆོས་ལུགས་གཅིག་གི་ཉམས་ལེན་དང་ཆོ་ག་ཕྱག་ལེན་ལ་ཁ་གཡར་ནས་མང་ཚོགས་ཀྱི་སྒྲིག་འཛུགས་ལ་གནོད་ཀྱི་ཡོད་པ་ཡིན་ན། དཔེར་ན་ང་ཚོ་དོལ་རྒྱལ་བསྟེན་གསོལ་བྱེད་མཁན་ལྟ་བུ་ལ་ཆ་མཚོན་པ་ཡིན་ན། ད་ལྟ་ང་ཚོ་བོད་པའི་མང་ཚོགས་ཀྱི་ནང་ལ་སྒྲིག་འཛུགས་ནང་ལ་སྟབས་མི་བདེ་བ་བཟོ་མཁན་ཆེ་ཤོས་གཅིག་ཁོང་ཚོ་ཆགས་ཀྱི་ཡོད་རེད་པ། བཟང་སྤྱོད་དང་འགལ་བ་ཡིན་ན། ད་འཇིགས་སྐུལ་རིང་ལུགས་བྱེད་ཡག་དང་མི་བསད་ཡག་དང་། རྡུང་ཡག་དང་། མནར་གཅོད་བཏང་ཡག་དེ་བྱས་ཏེ་གང་ག་ལ་དོལ་རྒྱལ་རྗེས་འབྲང་པས་བྱས་པ་རེད་པ། བྱེད་བཞིན་པ་རེད་པ། བྱས་ཙང་དེ་ཚོ་ཚང་མ་ལ་བལྟས་པ་ཡིན་ན་བཟང་སྤྱོད་དང་འགལ་བ་དེ་ཁོ་ཚོས་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་འཕྲོད་བསྟེན་ལ་གནོད་དང་མི་གནོད་ཟེར་ཡ་དེ་ཀམ་ཚང་སོ་སོའི་ཁོ་གནས་ཚུལ་བྱེ་བྲག་པ་ཞིག་རེད། དེ་འདྲས་སོང་བ་ཡིན་ཙང་དཔེར་ན་ད་ལྟའི་ཁོ་རང་ཚོའི་བྱེད་བབ་དེ་མུ་མཐུད་ནས་ཕྱིན་པ་ཡིན་ན། རྒྱ་གར་གྱི་གཞུང་ཕྱོགས་ནས་ཁྲིམས་དང་སྒྲིག་གཞི་ཐོག་ནས་བཀག་སྡོམ་བྱས་པ་ཡིན་ནའི་བཀག་སྡོམ་བྱས་ཆོག་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་ཁོ་རང་ཚོའི་འགྲོ་སྟངས་ར་བ་དེའི་ཐོག་ནས་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ནུབ་ཕྱོགས་པའི་ལྟ་སྟངས་ནས་བྱས་པ་ཡིན་ན། ཆོས་ལུགས་ཀྱི་ཚབ་ལ་ཡ་ཀལཊ་ཟེར་ཡ་དེ་ཆགས་ཡག་གི་ཕྱོགས་ལ་འགྲོ་གི་ཡོད་རེད། དེ་ཀལཊ་རེད་ཟེར་ལབ་ཡིན་ནའི་མ་ཡིན་པའི་རྒྱུ་མཚན་བཤད་ཡ་ཁག་པོ་རེད། དབྱིན་ལན་ལ་ཡོད་པའི་དགེ་བཤེས་སྐལ་བཟང་གི་ཆོས་ཚོགས་དེ་ཀལཊ་གི་ངོ་བོ་ལ་ཆགས་ཀྱི་ཡོད་པ་ར་བ་ཅིག་གི་དབྱིན་ཇི་གཞུང་གིས་ཐེངས་ཁ་ཤས་མཐོང་བ་རེད། ད་ད་ལྟ་ཁོ་རང་ཚོ་བྱེད་ཕྱོགས་ལ་ཏོག་ཙམ་འགྱུར་བ་བཏང་ནས། ཁོ་རང་ཚོ་རང་ལ་ཡ་དཀའ་ངལ་མི་ཡོང་ཡག་གི་ཐབས་ཤེས་ད་མང་པོ་བྱས་པ་རེད། ད་རེས་སང་ཉིན་ཏོག་ཙམ་ལྷིང་ར་བ་འཇགས་བསྡད་ཡོད་རེད། བབ་ཐར་མན་གྱི་རྩོམ་ཡིག་ཚུར་ཀློག་གི་ཡིན་ན། ད་ལྟ་ནེའུ་ཀ་དམ་པ་ཟེར་ཡ་དེ་ཀལཊ་ཡིན་པ་དང་། གལ་སྲིད་ད་ཀལཊ་མིན་པ་ཡིན་ནའི་ཀལཊ་གི་ངོས་ལ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་འདྲས་སོང་བ་ཡིན་ན་ཨ་ནི་རྒྱ་གར་གྱི་ཁྲིམས་ཐོག་ནས་བཀག་སྡོམ་བྱེད་ཆོག་ཡ་ཅིག་ཆགས་ཀྱི་རེད་མ་གཏོགས་བཀག་སྡོམ་བྱེད་མི་ཆོག་ཡ་གི་གནས་སྟངས་ཅིག་སྐྱེས་ཡོད་མ་རེད། རྩ་ཁྲིམས་དོན་ཚན་25པའི་ཁོ་རང་གི་ནང་གསེས་དོན་ཚན་གཉིས་དང་པོ་དང་གཉིས་པའི་ནང་ལ་ཡ་ནང་གསེས་དོན་ཚན་གཉིས་པའི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ཆོས་ལུགས་ཁག་དང་ཆོས་ལུགས་ཁག་གི་འཛིན་སྐྱོང་དང་འབྲེལ་བའི་རྩ་ཁྲིམས་གཏན་ལ་མ་ཕབ་པའི་སྔོན་ལ་གཏན་ལ་ཕབ་ཟིན་པའི་ཁྲིམས་ཡིག་གང་ཡོད་པ་དེ་རང་འཇགས་བསྡད་ཀྱི་རེད་མ་གཏོགས་འགྱུར་བ་འགྲོ་གི་མ་རེད། ཆོས་དད་རང་དབང་གི་ཆ་རྐྱེན་འདིའི་འོག་ནས་འགྱུར་བ་འགྲོ་གི་མ་རེད་ཟེར། དེ་གཅིག་བྲིས་ཡོད་རེད། དེའི་འོག་གི་དོན་ཚན་ནང་ག་རེ་བྲིས་ཡོད་རེད་ཟེར་ན། རྒྱ་གར་གཞུང་གི་དབུས་གྲོས་ཚོགས་དང་མངའ་སྡེ་གྲོས་ཚོགས་སོ་སོས་དགོས་གལ་ནམ་བྱུང་ལ་ཡ། ཆོས་ལུགས་ཁག་གི་ཉམས་ལེན་བྱེད་སྟངས་དང་འཛིན་སྐྱོང་བྱེད་སྟངས་ཀྱི་ཐོག་ལ་ཚོད་འཛིན་དང་བཀག་འགོག་བྱེད་ཡག་གི་ཁྲིམས་བཟོ་དགོས་བྱུང་ན། ཁྲིམས་བཟོ་ཆོག་གི་རེད། ཁྲིམས་བཟོ་ཡག་གི་དབང་ཚད་དེ་གྲོས་ཚོགས་ལ་ཡོད་བཞིན་པ་རེད། འདུག་ཟེར་བྲིས་ཡོད་རེད། དཔེར་ན་ཆ་བཞག་ན། རྒྱ་གར་གྱི་ཆོས་ལུགས་མང་པོའི་ནང་ལ། རིགས་དང་ཁ་དོག་གི་དབྱེ་བ་ཕྱེ་ནས། ལྷ་ཁང་གི་ནང་ལ་རིགས་ག་འདྲས་ཅིག་འགྲོ་ཆོག་གི་ཡོད་པ་དང་རིགས་ག་འདྲས་ཅིག་འགྲོ་ཆོག་གི་མེད་པ། རིགས་བརྒྱད་ལ་སོགས་པ། སློབ་སྦྱོང་བྱེད་ཡ་དེ་རིགས་ག་འདྲ་ཅིག་གིས་བྱེད་ཆོག་གི་ཡོད་པ། རིགས་ག་འདྲ་ཅིག་གིས་བྱེད་ཆོག་གི་མེད་པ། རིགས་དང་ཁ་དོག་བྱེ་བྲག་པ་ཁ་ཤས་ཨ་ནི་རིགས་སུ་མི་རུང་བ། ཨན་ཊ་ཆེ་བལ། འོ་དེ་འདྲས་བརྩི་ཡག་གི་ཆོས་ལུགས་ཀྱི་ལམ་སྲོལ་ཡོད་རེད། དེ་ཚོ་གང་ག་ལོ་ཆོས་དད་རང་དབང་གི་འོག་ལ་རང་དབང་སྤྲད་ཡོད་མ་རེད། ཁྲིམས་ཀྱི་ཐོག་ཚང་མ་ལོ་མེད་པ་བཟོས་བྱས། དཔེར་ན་ལྷ་ཁང་གི་ནང་ལོགས་ལ་འདི་འཛུལ་ཆོག་འདི་འཛུལ་མི་ཆོག་ཟེར་ཡག་གི་གནས་སྟངས་འདི་གང་ག་ལོ་ཁྲིམས་ཀྱི་ཐོག་ནས་མེད་པ་བཟོས་རེད། དེ་ཚོ་ཚང་མས་ག་རེ་མཚོན་གྱི་ཡོད་རེད་ཟེར་ན། མང་ཚོགས་ཀྱི་སྒྲིག་འཛུགས་དང་བཟང་སྤྱོད་དང་འགལ་བའི་གནས་ཚུལ་ཅིག་ཡོང་གི་ཡོད་པ་ཡིན་ན། ཨ་ནི་ཆོས་དད་རང་དབང་ལ་ཐེ་གཏོགས་བྱེད་ཆོག་པ་དང་། ཚོད་འཛིན་བྱེད་ཆོག་པ་དང་སྟངས་འཛིན་བྱེད་ཆོག་པ་དེ་ཁྲིམས་ཐོག་ནས་གསལ་པོ་ཞེ་དྲག་རེད། ད་དེ་རྒྱ་གར་གྱི་རྩ་ཁྲིམས་ཀྱི་གནས་སྟངས་ཅིག་རེད། ད་ཡིན་ནའི་ང་ཚོའི་ངོས་ནས་དེ་འདྲས་ཀྱི་ཚོད་འཛིན་སྟངས་འཛིན་ག་གེ་གནང་ཡོད་མ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ལྟ་བུར་མཚོན་པ་ཡིན་ནའི། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་10པའི་ནང་ལ། ཆོས་དད་རང་དབང་གི་གནས་སྟངས་དེ་ཡོད་རེད། ཆོས་དད་རང་དབང་གི་གནས་སྟངས་ཀྱི་ནང་ལ་དང་པོ་དེ་ག་རེ་བཀོད་ཡོད་རེད་ཟེར་ན། ཆོས་ལུགས་ཡོངས་རྫོགས་ཁྲིམས་ཀྱི་མདུན་སར་འདྲ་མཉམ་ཡིན་ཟེར་ནས་བཀོད་ཡོད་རེད། ཆོས་ལུགས་ཡོངས་རྫོགས་ཁྲིམས་ཀྱི་མདུན་སར་འདྲ་མཉམ་ཡིན་ཟེར་དུས་སྐབས་ལ། དོལ་རྒྱལ་བསྟེན་གསོལ་བྱེད་མཁན་དེ་ཆོས་ལུགས་གཅིག་ལ་བརྩིས་པ་ཡིན་ན་ཡང་། དེ་དང་བསྟེན་གསོལ་མི་བྱེད་མཁན་གཉིས་པོ་དེ་ཁྲིམས་ཀྱི་མདུན་ས་ལ་འདྲ་མཉམ་རེད། བྱས་ཙང་གཅིག་གི་ཐོབ་ཐང་ལ་ཡ་གཞན་པ་གིས་གནོད་སྐྱོན་བཏང་ན་འགྲིག་གི་ཡོད་མ་རེད། བྱས་ཙང་ང་ཚོའི་ངོས་ནས་གནོད་སྐྱོན་བཏང་གི་ཡོད་མ་རེད། ཁོ་རང་ཚོའི་ངོས་ནས་གནོད་སྐྱོན་བཏང་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་འདྲས་སོང་ཡིན་ཙང་དེའི་སྐོར་ལ་ཡང་གལ་སྲིད་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཚོད་འཛིན་གནང་པ་ཡིན་ན། གནང་ཆོག་ཡག་གི་ཆ་རྐྱེན་དེ་བཅའ་ཁྲིམས་དོན་ཚན་12པའི་ནང་དུ་ཡོད་རེད། མི་རིགས་དང་རྩ་དོན་གྱི་དགོས་མཁོ་ཆེན་པོའི་ཆེད་དུ་ཨ་ནི་ཁྲིམས་ཀྱི་ཐོག་ནས་ཚོད་འཛིན་བཀག་འགོག་བྱས་པ་ཕུད་ཟེར་ནས། དེ་ཡིན་དུས་གར་ཚོད་འཛིན་བཀག་འགོག་བྱེད་ཆོག་ཡག་ཡོད་པ་ཅིག་གནས་སྟངས་ཅིག་གསལ་ཡོད་རེད། ད་ལྟ་གནང་ཡོད་མ་རེད་དེ། མ་འོངས་པ་ལ་གནང་པ་ཡིན་ནའི། ཁོ་རང་ཚོས་བཤད་པ་ནང་བཞིན། ཁོ་ཚོའི་གནས་ཚུལ་ཁ་ཤས་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་སུ་བཅད་ནས། ཁྲིམས་དང་སྒྲིག་གཞི་བཟོས་པ་ཡིན་ན་བཟོ་མ་ཆོག་ཡག་གི་གནས་སྟངས་མེད་པ་དེ་གསལ་པོ་ཞེ་དྲག་རེད། འོ་འདུག་སེ་བྱས་ནས། ངས་དོན་ཚན་དང་པོ་དེ་ལ་ད་སྡོམ་བརྒྱབ་ནས་ཞུ་ཡ་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དོལ་རྒྱལ་སྐོར་ལ་བླང་དོར་བཀའ་སློབ་གནང་པ་ནས་བཟུང་སྟེ་ད་ལྟ་ཕན་ཆད་ལ། དོལ་རྒྱལ་རྗེས་འབྲང་པ་དེ་ཚོའི་མིའི་ཐོབ་ཐང་དང་ཆོས་དད་རང་དབང་གི་ཐོབ་ཐང་ལ་བརྡལ་བཤིག་དོ་ཕོག་འགྲོ་ཡག་གི་ཕྱག་ལས་སྣ་ཁ་གཅིག་གི་གནང་ཡོད་མ་རེད། དེ་འདྲ་ཅིག་གནང་ཡོད་པ་ཅིག་ཁྱེད་རང་ཚོ་བསམ་བློ་ནང་དོགས་པ་རྣམ་རྟོག་ཡོང་གི་ཡོད་པ་ཡིན་ན། འདི་གཞི་རྩ་མེད་པའི་དོགས་པ་རྣམ་རྟོག་ཅིག་རེད་ཟེར་ནས་འདི་ངས་གསལ་པོ་བྱས་བཟོས་ན་བསམ་སོང་། ད་གཞི་རྩ་མེད་པའི་དོགས་པ་རྣམ་རྟོག་རེད་ཟེར་ནས་ངས་ལབ་བཞག་པ་དེ་ཁྱེད་རང་ཚོས་ཐུགས་ཡིད་ཆེས་དགོས་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད་པ། ཐུགས་ཡིད་མ་ཆེས་པ་ཡོང་སྲིད་ཀྱི་རེད་པ། འཇིག་རྟེན་འདིའི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་བརྡལ་བཤིག་ཕྱིན་པ་དང་། ཆོས་དད་རང་དབང་ལ་བརྡལ་བཤིག་ཕྱིན་པ་ཡིན་ན། དེ་བརྡལ་བཤིག་མི་འགྲོ་ཡག་གི་སྲུང་སྐྱོབ་དེ་ག་པ་ནས་ཞུ་དགོས་རེད། དེ་སྲུང་སྐྱོབ་ཞུ་ས་དེ་རྒྱལ་སྤྱིའི་ནང་ལ་ཆ་བཞག་པ་ཡིན་ན། Amnesty International ཟེར་ཡག་དེ་ད་སྒྲིག་འཛུགས་ཆེ་ཤོས་ཅིག་རེད། གལ་སྲིད་དེ་འདྲས་ཀྱི་བརྡར་ཤ་ཅིག་འགྲོ་གི་ཡོད་པ་ཡིན་ན། ཞུ་ས་དེ་Amnesty International ལ་ཞུ་དགོས་པ་རེད། རྒྱ་གར་ནང་ལ་ཆ་བཞག་པ་ཡིན་ན། རྒྱ་གར་རྒྱལ་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཅིག་ཡོད་རེད། National Human Rights Commission། བྱས་ཙང་རྒྱ་གར་ནང་ལ་དེའི་རེ་མེ་ཌི་ག་རེ་ཟེར་དགོས་དེ་ལ་ཡ་སྲུང་སྐྱོབ་ཞུ་དགོས་ཡོད་ན་དེ་གཉིས་པོ་དེ་ལ་ཞུ་དགོས་པ་རེད། 1998ཀྱི་ལོ་ལ་དོལ་རྒྱལ་རྗེས་འབྲང་པས་Amnesty International ལ་ཡ་ཁྲིམས་གཏུག་ཞུས་པ་རེད། ཁྲིམས་གཏུག་ཞུས་ནས་Amnesty International གིས་ཆ་ཚང་ཞིབ་འཇུག་བྱས་པའི་རྗེས་ལ་ཡ་ཐག་གཅོད་ཀྱི་བཀའ་ལན་ཅིག་གནང་ཡོད་རེད། དེ་བཀའ་ལན་དེ་ནང་ལོགས་ལ་གསལ་པོ་བྱས་ནས། བོད་ཀྱི་ནང་ལ་ཡིན་ན་ཆོས་དད་རང་དབང་ལ་བརྡལ་བཤིག་ཕྱིན་པ་མང་པོ་ར་འཕྲོད་བྱུང་སོང་མ་གཏོགས་པས། བཙན་བྱོལ་གྱི་ནང་ལ་ལྷག་པར་དུ་དོལ་རྒྱལ་རྗེས་འབྲང་པ་ཚོ་ལ་ཆོས་དད་རང་དབང་གི་ཐོབ་ཐང་ལ་བརྡལ་བཤིག་ཕྱིན་པ་དང་འགྲོ་བ་མིའི་ཐོབ་ཐང་ལ་བརྡལ་བཤིག་ཕྱིན་པ་དེ་འདྲའི་དོན་ཚན་གཅིག་ཀྱང་ར་འཕྲོད་མི་འདུག་དེ་འདྲ་ཡིན་ཙང་ཁྱེད་རང་ཚོས་ཞུས་པའི་དགོས་འདུན་དེ་ང་ཚོས་ལག་པ་འཆང་ཐུབ་ཡ་མི་འདུག་ཟེར་ནས་ཚིག་གི་བདག་པོའི་ཚིགས་སུ་བཅད་བྱས་གསལ་པོ་ཞེ་པོ་ཅིག་བཀའ་ལན་གནང་ཡོད་རེད། དེ་ཡིག་ཐོག་ལ་ཡོད་པ་རེད། ཡོངས་གྲགས་རེད་མ་གཏོགས་གསང་བའི་ཡིག་ཆ་དེ་འདྲ་གང་ཡང་མ་རེད། ཁྱེད་རང་ཚོ་དེ་གཟིགས་གནང་གི་ཡིན་ན། དེ་ནང་ནས་གསལ་པོ་ཅིག་མཁྱེན་ཐུབ་ཡ་ཅིག་རེད། དེ་ནས་དེའི་རྗེས་ལ་ཡ། ཕྱི་ལོ་2007གྱི་ལོ་ལ། རྒྱ་གར་གྱི་National Human Rights Commission ལ་ཡ་ཁོ་ཚོས་སྙན་ཞུ་བཏང་བ་རེད། National Human Rights Commission གྱི་མདུན་ལ་སྙན་ཞུ་བཏང་ཡག་གི་དོན་ཚན་དམིགས་ཀྱིས་བཀར་བ། བོད་ནས་གསར་འགྱུར་དོལ་རྒྱལ་བསྟེན་གསོལ་བ་15 16ཅིག་ལ་ཡ། གདན་ས་ནང་ལ་འཛུལ་ཡག་གི་ངོས་སྦྱོར། སློབ་གྲྭ་ནང་ལ་འཛུལ་གི་ཡིན་ན་ག་པར་འཛུལ་ནས་སློབ་གྲྭ་བཏང་གི་ཡིན་ཞུས་ཡོད་རེད། གདན་ས་ནང་ལ་འཛུལ་ཡག་ཡིན་ན་གདན་ས་ནང་ལ་འཛུལ་ཡག་གི་སྣེ་ལེན་ཁང་གི་ངོས་སྦྱོར་ཞིག་བཏང་དགོས་པ་རེད། སྣེ་ལེན་ཁང་གི་ངོས་སྦྱོར་ནང་ལ་ག་རེ་བཏང་དགོས་རེད་ཟེར་ན། མི་འདི་འདྲས་ཅིག་ཨ་ནི་གདན་ས་གྲྭ་ཚང་ཁང་ཚན་འདི་འདྲས་ཅིག་ལ་འཛུལ་ཞུགས་བྱེད་ཡག་གི་འདུན་པ་འདུག་ཨ་ནི་དེ་འཛུལ་ཞུགས་བྱེད་བཅུག་རོགས་བྱེད་ཟེར་ནས་སྣེ་ལེན་ཁང་ནས་མར་བཏང་པའི་སྐབས་ལ། སློབ་གྲྭ་ཁག་དང་དགོན་སྡེ་ཁག་གང་ག་ལ་གཅིག་མཚུངས་ཀྱི་ཆོས་བརྒྱུད་རིས་མེད་ག་པར་ཡིན་ནའི་གཅིག་མཚུངས་ཀྱི་ངོས་སྦྱོར་ཞིག་བཏང་དགོས་རེད། བྱས་ཙང་དོལ་རྒྱལ་རྗེས་འབྲང་པ་ཚོ་ལ་དེ་ངོས་སྦྱོར་དེ་སྤྲད་ཡོད་མ་རེད། ཁྱེད་རང་ཚོ་སློབ་གྲྭ་ལ་ཕྱིན་པ་ཡིན་ན། ཁྱེད་རང་ཚོ་གང་བདམས་པའི་སློབ་གྲྭ་དེ་ལ་ང་ཚོས་ངོས་སྦྱོར་སྤྲད་ཀྱི་ཡིན། དགོན་སྡེ་ཁག་ལ་ངོས་སྦྱོར་སྤྲད་ཐུབ་ཀྱི་མ་རེད། དགོན་སྡེ་ཁག་ལ་ངོས་སྦྱོར་སྤྲད་མི་ཐུབ་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དགེ་ལྡན་སྤྱི་ལ་ཁྱབ་པའི་བཅའ་ཡིག་རི་བོ་དགེ་ལྡན་པའི་བསྟན་བདག་ལྷན་ཚོགས་ཀྱི་གཏན་འབེབས་གནང་པ་དེའི་ནང་ལ། དགེ་ལུགས་པའི་ཆོས་སྡེ་ག་འདྲས་ཅིག་ལ་འཛུལ་བ་ཡིན་ནའི་དོལ་རྒྱལ་བསྟེན་གསོལ་མི་བྱེད་པའམ་མཚམས་འཇོག་བྱས་ཟིན་པ་ཅིག་དགོས་ཀྱི་རེད་ཟེར་གྱི་ཆ་རྐྱེན་དེ་བཞག་ཡོད་རེད། དེའི་ཆ་རྐྱེན་དེ་བཙན་བྱོལ་སྒྲིག་འཛུགས་ཀྱིས་མེད་པ་བཟོ་ཐུབ་ཡ་ཡོད་མ་རེད། སྤྱིར་བཏང་ནས་དགོན་པ་དང་སློབ་གྲྭ་དང་མཐོ་རིམ་སློབ་གྲྭ་ག་འདྲས་ཕྱིན་པ་ཡིན་ནའི་འཛུལ་ཞུགས་ཀྱི་ཆ་རྐྱེན་སྒྲིག་གཞི་བཟོ་ཡ་དེ་སྒྲིག་འཛུགས་སོ་སོ་རང་གི་རང་དབང་རེད། མ་གཏོགས་དེ་ཡི་ཐོབ་ཐང་ཡིན་ཟེར་ནས་རྩོད་ཡ་ཅིག་མེད་པ་ཅིག་རེད། སྒྲིག་འཛུགས་སོ་སོས་སྒྲིག་གཞི་ག་འདྲ་ཅིག་བཟོས་པ་དེ་སྒྲིག་འཛུགས་སོ་སོའི་སྒྲིག་གཞི་བཟོ་སྟངས་ཀྱི་ཁྲིམས་དང་སྒྲིག་གཞི་འོག་ནས་འགྲོ་ཡ་ཅིག་རེད། དེ་ཡིན་ཙང་སྣེ་ལེན་ཁང་གིས་དགེ་ལུགས་སྤྱིའི་བཅའ་ཡིག་ཆེན་མོ་དང་འགལ་བའི་ངོས་སྦྱོར་ཞིག་ཕུལ་ཐུབ་ཀྱི་མེད་པ་ཡིན་ཙང་དེ་ངོས་སྦྱོར་དེ་མ་ཕུལ་བ་རེད། འོ་དེ་དམིགས་ཀྱིས་བཀར། ཨ་ནི་སྤྱིར་བཏང་དེ་སྔས་ཀྱི་བྱུང་རིམ་ད་ཁོ་རང་ཚོས་བཤད་བསྡད་ཡ་མང་པོ་ཅིག་ཡོད་རེད། སློབ་གྲྭ་ནས་ཕུད་སོང་། སྨན་ཁང་འགྲོ་གི་མི་འདུག་ཟེར་ཡ་ལ་སོགས་པ་དེ་ཚོ་གཅིག་ལ་ཡང་དོན་དག་ཡོད་མ་རེད། གྲོས་ཚོགས་ཀྱི་བགྲོ་གླེང་དང་བར་ལམ་ཡིག་ཆ་ཁག་ལ་གཟིགས་པ་ཡིན་ན་གང་ག་ལོ་རྫུན་པ་ཡིན་པ་ཞིག་མ་གཏོགས་བདེན་པ་ཅི་ཡང་མེད་པ་དེ་གསལ་པོ་ཞེ་དྲག་རེད། དེའི་སྐོར་ལ་རྒྱ་གར་གྱི་National Human Rights Commission གིས་ཞིབ་འཇུག་མཐར་ཕྱིན་པ་གནང་བ་རེད། ཞིབ་འཇུག་མ་གནང་བ་བྱས་ནས་ད་ག་ཚོད་མར་ལོག་བཞག་པ་དེ་ནི་གང་ཡང་མ་རེད། ཞིབ་འཇུག་མཐར་ཕྱིན་པ་གནང་། སྣེ་ལེན་ཁང་ལ་བཀའ་སྩལ་ཕེབས། འབྲེལ་ཡོད་ཀྱི་ལས་ཁུངས་ཁག་ལ་བཀའ་སྩལ་ཕེབས། ཁོ་རང་ཚོས་དེ་མ་ཡིན་པའི་ཞིབ་འཇུག་གནང་དགོས་ཆ་ཚང་གནང་པའི་རྗེས་ལ་ཡ། ཨ་ནི་དེ་ནང་ལ་human right violation དང་ཆོས་དད་རང་དབང་གི་violation ཅི་ཡང་ མི་འདུག། དེ་འདྲ་ཡིན་ཙང་ཁྱེད་རང་ཚོའི་ཞུ་དོན་དེ་ལ་ཡ་ང་ཚོས་ཐག་གཅོད་བྱེད་ཡ་དང་ངོས་ལེན་བྱེད་ཡ་གང་ཡང་མི་འདུག་ཟེར་བྱས་ནས། 2007་གྱི་ཕྱི་ཟླ་12་པའི་ཕྱི་ཚེས་19་འཁོད་པའི་བཀོད་ཁྱབ་དེ་ནང་ལ་གསལ་པོ་བྱས་ནས་ཡོད་རེད། དེ་ཡིན་ཙང་དེ་གཉིས་ཆ་ལ་ཨེམ་ནེ་སི་ཊི་ཨིན་ཊར་ནེ་ཤ་ནལ་དང་ནེ་ཤ་ནལ་ཧིའུ་མན་རའི་ཊི་ཀོ་མི་ཤན་གྱི་ཐག་གཅོད་དེ་ད་ག་སེ་ཅིག་གི་དྲང་བདེན་མིན་པའི་ཐག་གཅོད་ཅིག་ལ་ཡ་སུས་ངོས་ལེན་བྱེད་ཐུབ་ཀྱི་མ་རེད་པ། གལ་སྲིད་དེ་དྲང་བདེན་མིན་པའི་ཐག་གཅོད་ཅིག་ཡིན་པ་ཡིན་ན། ད་དུང་ཁྲིམས་ཁང་གོང་མ་གོང་མ་ལ་ཡ་འགྲོ་དགོས་ཀྱི་རེད་པ། འགྲོ་ཆོག་གི་རེད་པ། བྱས་ཙང་ཁོ་རང་ཚོ་ཕྱིན་མི་འདུག་ཨ། མ་ཕྱིན་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། གཞི་རྩ་མེད་པའི་གནས་སྟངས་ཅིག། ཁོ་ཚོའི་ཐག་གཅོད་དེ་ད་ག་སེ་ཅིག་གི་འབའ་རི་བུར་བྱས་ནས། ཡ་ཕྱོགས་ཉེ་དགའ་ཕྱོགས་ལྷུང་བྱས་ནས་ཐག་གཅོད་བྱེད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། ཞིབ་འཇུག་མཐར་ཕྱིན་བྱས་པའི་རྗེས་ལ་ཡ་ཨ་ནི་གྲུབ་དོན་གྱི་ཐག་གཅོད་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ངས་ད་ལྟ་ཞུས་པ་དེ་བདེ་གཤེགས་ཁྱོན་ནས་ཕྱིན་མེད་ཟེར་ནས་ཐག་བཅད་ནས་ཞུས་པ་དེ། ཁྲིམས་མཐུན་གྱི་དབང་ཚད་ཡོད་པའི་སྡེ་ཚན་ཁག་གིས་ཞིབ་འཇུག་བྱས་པའི་གྲུབ་དོན་ཐག་གཅོད་གཞི་ལ་བཞག་ནས་ཞུ་གི་ཡོད་རེད། ད་དེ་བདེན་པ་མ་ཡིན་པ་ཅིག་གི་གནས་ཚུལ་ར་སྤྲོད་གནང་དགོས་ཀྱི་ཡོད་ན། གོང་རིམ་གྱི་ཁྲིམས་ཁང་ལ་ཕྱིན་ནས་བརྡར་ཤ་བཅད་དགོས་ཡ་ཅིག་རེད་མ་གཏོགས། ད་ག་སེ་སྲང་ལམ་བར་ལ་ཡ་ང་ཚོས་ཐོབ་ཐང་བརྡལ་བཤིག་ཕྱིན་སོང་། ཐོབ་ཐང་བརྡལ་བཤིག་ཕྱིན་སོང་ཟེར་ལབ་བསྡད་པ་ཡིན་ན། དེ་ད་གསལ་པོ་ཅན་བཤད་པ་ཡིན་ན་སྐྱག་རྫུན་རེད། གཞི་རྩ་མེད་པ་རེད། ཆ་བཞག་ཡ་མེད་པ་རེད། བྱས་ཙང་དེ་ཚོ་ཐོག་ལ་ང་ཚོ་དོགས་པ་ནང་དོགས་གནང་དགོས་ཡ་ཡོད་མ་རེད་ཟེར་ནས། འདི་གཅིག་ཞུ་ཡ་ཡིན། ད་དོན་ཚན་གཉིས་པ་དེ་ལ་ཡ་སྤྱི་ཚོགས་ཀྱི་འབྲེལ་བ་བྱེད་སྟངས་ཀྱི་ཐོག་ནས་ཁོང་ཚོ་ལ་དབྱེ་འབྱེད་བྱས་པ་དང་དྲང་བདེན་མ་བྱས་པ་ཟེར་ཡ་ཅིག་དགོངས་ཚུལ་ཅིག་ཡོད་བསྡད་པ་ཅིག་རེད། དེའི་སྐོར་ལ་ང་ཚོ་གསལ་པོ་ཞིག་ནས་མཁྱེན་དགོས་ཡ་ཅིག་ལ། དཔེར་ན་བཙན་བྱོལ་སྒྲིག་འཛུགས་ཀྱིས་འཛིན་སྐྱོང་བྱས་པའི་སྨན་ཁང་ཚོང་ཁང་ཟ་ཁང་ལ་སོགས་པ་དེ་འདྲའི་གང་གི་ནང་ལོགས་ལ་དོལ་རྒྱལ་རྗེས་འབྲང་པ་ཡོང་ན་འགྲིག་གི་མ་རེད་ཟེར་ནས་ལབ་ཡོད་མ་རེད། ཡི་གེ་སྦྱར་ཡོད་མ་རེད། བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་དབྱེ་འབྱེད་གང་ཡང་མ་བཏང་བ་རེད། བལ་ཡུལ་སྣེ་ལེན་ཁང་ནས་བཟུང་སྟེ་རྡ་རམ་ས་ལ་སྣེ་ལེན་ཁང་གི་བར་དུ། རྡ་རམ་ས་ལ་སྣེ་ལེན་ཁང་སླེབས་ནས་གོང་ས་སྐྱབས་མགོན་ཆེན་པོ་མཇལ་ཁ་ཞུ་ཡག་གི་བར་དུ། སློབ་གྲྭ་ཁག་གི་ནང་བཏང་ཡག་གི་བར་དུ། བོད་མི་གཅིག་འདྲ་གཅིག་མཚུངས་རང་བྱས་ནས་དེ་བྱེད་དགོས་རེད་མ་གཏོགས། གསལ་བསྒྲགས་བྱས་ནས་ང་དོལ་རྒྱལ་རྗེས་འབྲང་པ་ཡིན། དོལ་རྒྱལ་བསྟེན་མཁན་ཡིན་ཟེར་ནས་ལབ་ནས་ཡོང་མཁན་དེ་ཚོ་ལ་ང་ཚོ་དབྱེ་འབྱེད་བྱས་ཡོད་མ་རེད། དབྱེ་བ་ཕྱེ་ཡོད་མ་རེད། གཅིག་གྱུར་རང་བྱས་པ་རེད། ཁོ་ཚོའི་མཐུན་རྐྱེན་དང་། འཕྲོད་བསྟེན་དང་གང་གི་ཐོག་ལས་གཅིག་གྱུར་རང་བྱས་པ་རེད། སློབ་གྲྭ་ཁག་གི་ནང་ལ་ངོ་སྦྱོར་རང་བཏང་ནས་བཏང་ཡོད་རེད། དེ་འདྲས་བཏང་པ་ད་ལྟ་ཡང་མི་ལྷག་མ་དེ་འདྲས་ཡོད་སྲིད་པ་རེད། ད་ཡིན་ནའི་སྤྱི་ཚོགས་ཀྱི་ནང་ལ་གང་ཟག་སྒེར་གྱིས་འཛིན་སྐྱོང་བྱས་པའི་ཟ་ཁང་དང་ཚོང་ཁང་དེ་ཚོ་ནང་ལ་དོལ་རྒྱལ་རྗེས་འབྲང་པ་མ་ཕེབས་རོགས་གནང་ཟེར་ནས་ཡི་གེ་བརྒྱབ་པ་བྱས་ཏེ། ཚོང་ཁང་བདག་པོ་རང་གི་རང་དབང་རེད། ཁོ་ཚོའི་འགྲོ་བ་མིའི་གཞི་རིམ་གྱི་ཐོབ་ཐང་རེད། ཡོངས་ཁྱབ་གསལ་བསྒྲགས་ཀྱི་ནང་ལ་དོན་ཚན་བྱེ་བྲག་པ་ཞིག་ཡོད་རེད། ད་དོན་ཚན་གྲངས་ཀ་དེ་ངས་དྲན་གྱི་མི་འདུག་དོན་ཚན་བྱེ་བྲག་པ་དེ་ནང་ལ་ག་རེ་རེད་ཟེར་ན། Right to privacy། སོ་སོ་སོ་སྒེར་བྱས་ནས་བསྡད་ཡག་ཟུར་བྱས་ནས་བསྡད་ཡག་གི་ཐོབ་ཐང་ཅིག་ཡོད་རེད། ཐོབ་ཐང་དེའི་འོག་ནས། སུ་དང་སུ་ཡིན་ནའི་འདིར་མ་ཡོང་རོགས་ཅེས་ལབ་ཡག་གི་ཐོབ་ཐང་དེ་བདག་པོ་དེ་གཞི་རིམ་གྱི་ཐོབ་ཐང་ཅིག་རེད། དེ་ང་ཚོ་བརྡལ་བཤིག་བཏང་ཐུབ་ཡག་ཡོད་མ་རེད། དཔེར་ན་ང་ཚོ་མགྲོན་ཁང་ཆེན་པོ་དེ་འདྲ་ནང་བསྡད་པའི་སྐབས་ལ་ཡ། མགྲོན་ཁང་དེ་གི་སྒོའི་འགྲམ་དེ་ལ་ཤོག་གུ་ཁ་ཤས་བཞག་གི་འདུག་ཨང་། བྱས་ཙང་ཤོག་གུ་གཅིག་ནང་Do not disturb ཟེར་ནས་ཡོད་རེད། སུ་གང་སོ་སོའི་ཁང་མིག་གི་ནང་ལ་གནས་སྐབས་ཅིག་མ་ཡོང་ཡག་གི་འདོད་པ་ཡོད་པ་ཡིན་ན་དེ་ཕྱི་ལོགས་ལ་བཀལ་བཞག་པ་ཡིན་ན། དེ་སུ་གང་ལ་དབྱེ་འབྱེད་བཏང་བ་གལ་མ་རེད་པ། གཙང་མ་བཟོ་མཁན་ཡིན་ནའི་རེད། ཁ་ལག་བཅད་མཁན་ཡིན་ནའི་རེད། དེ་ཚོ་གནས་སྐབས་མ་ཡོང་ཟེར་ནས་དེ་ལབ་དགོས་པ་རེད་པ། དགོན་པ་ཁག་དང་ཆོས་སྡེ་ཁག་གི་ནང་ལོགས་ལ་དོལ་རྒྱལ་རྗེས་འབྲང་པ་ཚོས་འདིར་འཕྲིན་བཅོལ་བཏང་ག་མ་ཡོང་། འདིར་ཞལ་འདེབས་རྒྱག་ག་མ་ཡོང་ཟེར་ནས། སྒོ་བྱང་སྦྱར་བ་བྱས་ཏེ། སྒོ་བྱང་སྦྱར་མཁན་གྱི་ཁྲིམས་མཐུན་གྱི་ཐོབ་ཐང་ཅིག་རེད་མ་གཏོགས། དེ་ཁྲིམས་མཐུན་གྱི་ཐོབ་ཐང་ཅིག་བརྒལ་ནས་མི་གཞན་པ་ཅིག་གི་ཐོབ་ཐང་ལ་ཡ་བརྡལ་བཤིག་བཏང་བ་དེ་འདྲ་གང་ཡང་མ་རེད་བ། ཨ་ལས་གཞན་པ་ཕར་བཞག་ནས་སྨན་ཁང་ཁག་གི་ནང་ལ་གཅིག་གིས་གཅིག་ལ་འགོས་འགྲོ་ཡག་གི་འགོས་ནད་ཡོད་མཁན་གྱི་ནད་པ་དེ་བྱས་ཏེ་དཔེ་ཟུར་བཅད་བྱེད་ཀྱི་འདུག་བ། ཁང་མིག་ཟུར་དུ་བཞག་མི་དང་ཐུག་མ་བཅུག་པ་བྱེད། དེ་ཚོ་བྱེད་ཡ་དེ། ནད་པ་ཁོ་རང་དང་གཞན་པ་ལ་འགོས་དོགས་ཡོད་པའི་ནད་མེད་པ་མ་ཡིན་པ་སྙིང་འཇགས་ཀྱི་ཁེ་ཕན་གྱི་ཆེད་དུ་བྱེད་ཀྱི་ཡོད་རེད་མ་གཏོགས་ནད་པའི་ཐོབ་ཐང་འཕྲོག་གི་ཡོད་མ་རེད། ནད་པ་མ་ཡིན་པ་དེ་ཚོའི་ཐོབ་ཐང་འཕྲོག་གི་ཡོད་མ་རེད། དབྱིན་ཇིའི་སྐད་ཀྱི་ནང་ལ་ཚིག་མི་འདྲ་བ་གཉིས་དེ་མགོ་བདེ་པོ་བྱས་ནས་ཏྲེ་ཏྲེ་བཏང་ནས་ལབ་བསྡད་ཀྱི་ཡོད་རེད། Social discrimination ཟེར་ཡ་ཅིག་དང་social boycott ཟེར་ཡ་ཅིག Social discrimination ཟེར་ཡ་དེ་གནས་ཚུལ་རྦད་ལོགས་ཀ་རེད། Social boycott ཟེར་ཡ་དེ་གནས་ཚུལ་ཁྱོན་ཡོངས་ནས་ལོགས་ཀ་རེད། བྱས་ཙང་དོལ་རྒྱལ་རྗེས་འབྲང་པ་འདི་ཚོས་དེ་གཉིས་མཉམ་དུ་ཏྲེ་ཏྲེ་བཏང་ནས་ཨ་ནི་མི་ཚོ་མགོ་སྐོར་བཏང་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ཨང་། ཁོང་ཚོ་ལ་ཡ་སྤྱི་ཚོགས་ཀྱི་ཟུར་བཅད་བྱས་ཡོང་དུས་སྐབས་ལ་social boycott བྱས་ཡོང་དུས་སྐབས་ལ་ཡ་ཨ་ནི་ང་ཚོ་ལ་ཡ་social discrimination བྱེད་ཀྱི་འདུག་དེ་discrimination གང་ཡང་མ་རེད། Boycott བྱེད་ཡ་དེ་སུ་ལ་ཡིན་ནའི་ཐོབ་ཐང་ཡོད་པ་ཞིག་རེད། ལྷག་པར་དུ་ཡང་འཚེ་མེད་ཞི་བའི་ལམ་ནས་གནས་ཚུལ་མ་འོས་པ་ཅིག་ལ་ཡ་གདོང་ལེན་དང་ངོ་རྒོལ་བྱེད་ཡ་གི་ཐབས་ལམ་ཡག་ཤོས་དེ་ཟུར་བཅད་བྱེད་ཡ་དེ་རེད། Boycott བྱེད་ཡ་དེ་རེད། བདག་ཉིད་ཆེན་པོ་གྷན་དྷི་ཡང་རྒྱ་གར་རང་བཙན་རྩོད་ལེན་གནང་པའི་སྐབས་ལ་དེ་མ་ཡིན་པའི་གནས་ཚུལ་མང་པོའི་ཐོག་ལ་ཡ། མཐུན་འགྱུར་མི་གནང་ཡ་དང་boycott གནང་ཡ་དེ་ཐབས་ལམ་ཡག་ཤོས་ཅིག་ལ་གཟིགས་ནས་ཕྱག་ལེན་བསྟར་རེད། བྱས་ཙང་boycott དེ་ལ་གྷན་དྷི་གི་མིང་གསར་པ་དེ་non cooperation ཟེར་ཡ་དེ་རེད། མཐུན་འགྱུར་མི་གནང་། མཉམ་རུབ་མི་བྱེད་པ། Non cooperation དང་social boycott གཉིས་པོ་དེ་དོན་དག་གཅིག་པ་རེད་ཅིག་རེད། བྱས་ཙང་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཚོང་ཁང་བདག་པོ་ཟ་ཁང་བདག་པོ་དགོན་པ་བདག་པོ་དེ་ཚོ་ཚང་མ་ལོ་དོལ་རྒྱལ་རྗེས་འབྲང་པ་ཚོ་མཉམ་དུ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་མི་བྱེད་ཡག་གི་ཆེད་དུ་ཁོ་རང་ཚོའི་ཚོང་ཁང་དང་ཟ་ཁང་དང་ག་རེ་ཡིན་ནའི་དེའི་སྒོ་ལ་ཡ་དོལ་རྒྱལ་རྗེས་འབྲང་པ་ཚོ་འདིར་མ་ཕེབས་རོགས་གནང་ཟེར་ནས་སྒོ་བྱང་སྦྱར་ཡག་དེ་བདག་པོ་རང་གི་ཁྲིམས་མཐུན་གྱི་ཐོབ་ཐང་ཅིག་གི་ཐོག་ནས་བྱས་པ་མ་གཏོགས་དོལ་རྒྱལ་རྗེས་འབྲང་པའི་ཐོབ་ཐང་འཕྲོག་ནས་བྱས་པ་ཞིག་མིན་པ་དེ་གསལ་པོ་ཅིག་མཁྱེན་དགོས་ཡ་ཅིག་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ཟུར་བཅད་ཀྱི་ལས་དོན་social boycott ལས་དོན་མང་པོ་བྱས་བསྡད་ཀྱི་ཡོད་རེད་པ། གཞོན་ནུ་ལྷན་ཚོགས་དང་དེ་བ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་རྒྱ་ནག་ནས་ཐོན་སྐྱེད་བྱས་པའི་ཅ་ལག་ཉོ་གི་མེད་ཟེར་ནས་ཚར་མང་པོ་ལས་དོན་འགྲོ་མིན་ལ་མ་ལྟོས་པའི་བྱས་བསྡད་ཀྱི་འདུག་ངའི་དྲན་ཐོག་ལ་རྡ་རམ་ས་ལ་ལ་ཡ་ཇ་དམ་དེ་འདྲའི་བཅག་ཡག་དང་ཀམ་པལ་དེ་འདྲའི་མེ་སྲེག་བཏང་ཡག་རིགས་དེ་འདྲའི་སྔས་མ་མང་པོ་བྱས་པ་རེད། ཡིན་ནའི་རྒྱ་མི་ཅ་ལག་ཉོ་ཡག་བཀག་འགོག་དེ་སུས་བྱེད་ཐུབ་ཡོད་མ་རེད། ཡིན་ནའི་བྱེད་ཡག་ཐབས་ཤེས་བྱས་པ་རེད། དེ་རྗེས་དེ་རྒྱ་ནག་གི་ཚོང་པ་དང་རྒྱ་ནག་གི་བཟོ་ལས་པ་དེ་ཚོ་ལ་ཡ་ང་ཚོས་དབྱེ་འབྱེད་བྱས་པ་མ་རེད་པ། Social discrimination བྱས་པ་མ་རེད་པ། དེ་social boycott བྱས་པ་ཅིག་རེད་པ། ཟེར་དེ་འོས་ཤིང་འཚམས་པ་ཅིག་ལ་བསམ་བཏང་ནས་ང་ཚོ་བྱེད་ཀྱི་ཡོད་རེད་མ་གཏོགས་མ་འོས་པ་དང་མ་བདེན་པ་ཅིག་གི་གནས་སྟངས་ཅིག་ཐོག་ནས་བྱེད་ཀྱི་ཡོད་མ་རེད་པ། ལྷག་པར་དུ་དོལ་རྒྱལ་རྗེས་འབྲང་པ་ཚོ་དང་རྒྱལ་སྤྱིའི་སྤྱི་ཚོགས་ཚང་མས་མཁྱེན་དགོས་ཡ་ཅིག་ལ་ཡ། དོལ་རྒྱལ་རྗེས་འབྲང་པ་དེ་ཚོས་རང་རང་སོ་སོའི་ཁ་ཁུ་སིམ་པོའི་ཐོག་ནས་སྒེར་གྱི་དོལ་རྒྱལ་བསྟེན་གསོལ་བྱས་བསྡད་པ་ཡིན་ནའི། སུ་གང་གིས་དེ་ལ་ཡ་བརྙས་བཙིར་བྱེད་མཁན་ཡོང་མདོག་ཁ་པོ་མ་རེད་པ། ཡོང་ཤེས་ཀྱི་མ་རེད་པ། སྤྱི་ཚོགས་ཀྱི་ནང་ལ་ཟུར་བཅད་བྱེད་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་དོལ་རྒྱལ་བསྟེན་གྱི་འདུག་ཟེར་ནས་བྱེད་ཡག་དེ་ཉུང་བ་རེད། དེ་ལས་མང་སྤྱི་ཚོགས་ཀྱི་བསམ་བློ་ནང་ལ་གནོན་ཤུགས་ཅིག་ག་རེ་ཡོད་རེད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུས་པ་དང་། མངོན་གསལ་དོད་པོས་བཀའ་བྱིན་ལོག་ཞུས་པ་དེ་ལ་བརྟེན་ནས་ཨ་ནི་ང་ཚོ་སྤྱི་ཚོགས་ཀྱི་ མི་ཚོའི་བསམ་བློ་ནང་ལ་མ་བདེ་བ་ཡོང་ཡག་དང་། ངོས་ལེན་བྱེད་མ་ཐུབ་ཡག་ཡོང་ཡག་གི་རྒྱུ་མཚན་གཙོ་བོ་དེ་རེད་པ། དེ་མ་གཏོགས་ཨ་ནི་མི་གཅིག་ཁོ་ཁོ་སོ་སོ་ལ་ཡ་དོལ་རྒྱལ་བསྟེན་བསྡད་པ་ཡིན་ན་སུས་ཧ་གོ་གི་རེད། སྤྱི་ཚོགས་ཀྱི་འདོད་པ་མ་འགྲུབ་ཡ་དང་སྤྱི་ཚོགས་ཀྱི་ཁོང་ཁྲོ་ར་བ་ཡོང་དགོས་ཡ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་ཡོད་པ་དང་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་ཞུ་གི་ཡོད་པ་དེའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད་པ། བྱས་ཙང་དེ་ཡོང་དུས་སྐབས་ལ་ཡ་ང་ཚོས་སོ་ཤལ་བྷའི་ཀོཊ་བྱེད་མཁན་དེ་བྱས་ཏེ། དོལ་རྒྱལ་ཚོགས་པ་དང་ཐག་རིང་པོ་ཞིག་ནས་བསྡད་མཁན་དེ་བྱས་ཏེ། ཡག་པོ་མ་རེད་ཟེར་ལབ་པ་ཡིན་ན། དེ་ཡོད་ཤི་འཚམས་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་པ། ད་གང་བྱས། བོད་མི་ཡོངས་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་རྟེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུ་མཁན་དང་མཚན་སྨོད་མི་ཞུ་མཁན་གཉིས་ཆ་ལོ་སྤྱི་ཚོགས་ཀྱི་ནང་ལ་གཅིག་པ་འདྲ་མཚུངས་བྱས་ནས་བཞག་དགོས་ཡག་གི་གནས་ཚུལ་ཅིག་གི་དགོངས་ཀྱི་ཡོད་པ་ཡིན་ན། དེ་ཏན་ཏན་ནོར་འཁྲུལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་སོང་བ་ཡིན་ཙང་། སློབ་གྲྭའི་ནང་ལོགས་ལ། དཔེར་ན་དོལ་རྒྱལ་བསྟེན་གསོལ་བྱེད་མཁན་གྱི་སློབ་ཕྲུག་ཅིག་ལ་ཡ། སློབ་ཕྲུག་གཞན་པ་ཚོས་དམའ་འབེབས་བཏང་ཡ་དང་ཅིག་གི་བརྙས་བཅོས་བྱེད་ཡ་དེ་འདྲ་ཡིན་ན་མ་འོས་པ་རེད། ཡིན་ན་དེ་དང་ཐག་རིང་པོ་ཞིག་ནས་བསྡད་པ་ཡིན་ན་མ་འོས་པ་གང་ཡང་མ་རེད་བསམ་གྱི་འདུག་ཚང་མ་ལ་མཉམ་དུ་ཐག་ཉེ་པོ་ཞིག་ནས་འགྲེལ་བཤད་བྱེད་དགོས་ཡ་གི་རྒྱུ་མཚན་གང་ཡང་ཡོད་མ་རེད་པ། འགོས་ནད་ཡོད་པའི་ནད་པ་ལ་ཡང་ཐག་རིང་པོ་བསྡད་པ་ནང་བཞིན། རྒྱལ་བ་རིན་པོ་ཆེ་དང་དམ་ཚིག་འགལ་བའི་མི་དེ་ཚོ་དང་ཐག་རིང་པོ་བསྡད་པ་ཡིན་ན། དེ་ཕྱོགས་གཉིས་ཆ་ལ་ཕན་ཐོགས་ཡ་ཅིག་རེད་མ་གཏོགས་སུ་ལ་གནོད་ཡ་གང་ཡོད་མ་རེད། སུ་གང་གི་ཐོབ་ཐང་བརྡལ་བཤིག་འགྲོ་ཡ་གང་ཡོད་མ་རེད། དེ་འདྲ་ཡིན་ཙང་སྤྱི་ཚོགས་ངོས་ནས། སྒྲིག་འཛུགས་ངོས་ནས་ད་ལྟ་ཕན་ཆད་ལ་ཡ། དོལ་རྒྱལ་རྗེས་འབྲང་པ་ཚོ་དང་འབྲེལ་བ་བྱེད་ཕྱོགས་སྐོར་ལ། ང་རའི་བསམ་ཚུལ་གྱི་ཐོག་ནས་བལྟས་པ་ཡིན་ན་ནོར་འཁྲུལ་ཕྱིན་པ་ཅི་ཡང་མེད་བསམ་གྱི་ཡོད། ད་དོན་ཚན་གསུམ་པ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཆོས་སྡེ་ཁག་དང་སྒྲིག་འཛུགས་ཁག་གི་ངོས་ནས། དོལ་རྒྱལ་བསྟེན་གསོལ་བྱེད་མཁན་དང་མི་བྱེད་མཁན་གཉིས་ཀྱི་བར་ལ་ཡ། ཆིག་སྒྲིལ་ཡོང་ཡག་གི་ཐབས་ཤེས། མ་གནང་བ་རྩ་བ་ནས་མ་རེད་བསམ་གྱི་ཡོད། ཐབས་ཤེས་དེའི་ཐོག་ལ་ཞན་ཆ་ཡོད་པ་དང་མ་འདང་བ་དང་ཉུང་དྲགས་པ་དེ་འདྲས་ཅི་ཡང་བྱུང་མེད་པ་ང་རའི་ངོས་ནས་གསལ་པོ་བྱས་ངོས་འཛིན་བྱེད་ཀྱི་ཡོད། དེའི་རྒྱུ་མཚན་ག་རེ་རེད་ཟེར་བྱས་པ་ཡིན་ན། དོལ་རྒྱལ་བསྟེན་གསོལ་བྱེད་ཡག་གི་སྤང་བླང་ཞུ་ཡག་དེ་ལ་དུས་བཀག་གང་ཡང་བཟོ་ཡོད་མ་རེད། སྤང་བླང་ཞུས་པའི་རྗེས་ལ་ཡ། ཁྱེད་རང་སྤང་བླང་ཞུས་པ་དེ་འགྲིག་གི་མི་འདུག་ཟེར་ནས་སུ་གང་གིས་གསུང་གི་ཡོད་མ་རེད། དོལ་རྒྱལ་བསྟེན་གསོལ་བྱེད་མཁན་བྱས་ཏེ། དོལ་རྒྱལ་བསྟེན་གསོལ་བྱེད་ཡག་མཚམས་འཇོག་བྱས་ནས། ཨ་ནི། དགོན་སྡེ་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། ནང་ཚུར་ལོག་ཡོང་ཡ་དེ་ག་དུས་ཡིན་ནའི་བྱས་ཆོག་ཡ་ཅིག་རེད། ལོག་ཚར་རེ་རྗེས་ལ་ཡ་ཁྱེད་རང་སྔས་མ་དོལ་རྒྱལ་བསྟེན་གསོལ་བྱེད་མཁན་རེད་ཟེར་ནས་སུ་གང་གིས་དེ་ལ་ཡ་ཟུར་ཟ་དང་ཟུར་བཅད་བྱེད་ཀྱི་ཡོད་མ་རེད། དེ་དངོས་ཡོད་ཀྱི་གནས་ཚུལ་གདན་ས་ག་པར་ཕྱིན་པ་ཡིན་ནའི། དོལ་རྒྱལ་བཀག་འགོག་གནང་ནས་ད་ལོ་30་ཡས་མས་ཅིག་འགྲོ་གི་ཡོད་རེད། ད་རེས་སང་ཉིན་ཡང་གཞི་ནས་ད་ངས་ནོར་འཁྲུལ་ཕྱིན་ཤག་སྤང་བླང་ཞུ་གི་ཡིན་ཟེར་བྱས་ནས་ཡོང་མཁན་ཡོད་པ་ཡིན་ན། གདན་སའི་ནང་ལ་ཡིན་ནའི་ངོས་ལེན་གནང་རྐྱང་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མདུན་ནས་ཞུ་མཁན་ཡོད་པ་ཡིན་ནའི། ཐུགས་བརྩེ་བ་ཆེན་པོའི་སྒོ་ནས་ངོས་བཞེས་གནང་རྐྱང་རེད་མ་གཏོགས། ད་ཁྱེད་རང་ཕྱི་དྲགས་པ་རེད། ད་ཡོད་མ་རེད་ཟེར་ན་ཡང་གསུང་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཁོ་རང་ཚོ་ནང་ཁྱིམ་དུ་ལོག་ཡག་མེན་སི་ཊ੍ރིམ་སྤྱི་ཚོགས་ནང་ཚུར་ཡོང་ཡག་གི་སྒོ་དེ་ག་དུས་ཡིན་ནའི་ཕྱེ་ཡོད་རེད་མ་གཏོགས། དེ་སྒོ་དེ་ནམ་ཡང་བརྒྱབ་ཡོད་མ་རེད། སྒོ་ཕྱེ་བ་ཙམ་དུ་མ་ཟད་པའི་སྤང་བླང་བྱས་ནས་ལོག་ཡོང་ཡག་དེ་སུ་ཡིན་ནའི་བྱེད་ཐུབ་ཡག་གི་སྒྲུབ་ཐུབ་ཡག་གི་གནས་སྟངས་ཅིག་རེད་མ་གཏོགས། དེ་རང་གི་མི་ཚེའི་མདུན་ལམ་དང་། ཆོས་དང་འཇིག་རྟེན་གང་གི་ཐོག་ནས་དོལ་རྒྱལ་བཞག་ཚུགས་ས་མ་རེད་ཟེར་ནས། དཔེར་ན་བླ་མ་དང་འཇིག་རྟེན་བྲིས་པའི་འབྲི་གཅིག་གཉིས་གདམ་ག་རྒྱག་དགོས་བྱུང་ན། ང་འབྲི་གདམ་ག་རྒྱག་གི་ཡིན་ཟེར་ནས་ལབ་དགོས་ཡག་གི་རྒྱུ་མཚན་གང་ཡང་མི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་སྤང་བླང་བྱས་པའི་ཉིན་མོ་དེ་ག་དུས་ཡིན་ནའི་སོ་སོའི་ སྤྱི་ཚོགས་རྙིང་པ་དེའི་ནང་ལ་གཅིག་མཚུངས་གཅིག་གྱུར་བྱས་ནས་ལོག་ཆོག་ཆོག་ཡོད་པ་དེ་ད་ང་ཚོས་ཆིག་སྒྲིལ་བྱེད་ཡག་གི་ལམ་ཁ་ཆེ་ཤོས་ཐབས་ལམ་བཟང་ཤོས་དེ་དེ་རེད་བསམ་གྱི་འདུག་རྗེས་མ་རྗེས་མ་སྤང་བླང་ཞུ་མཁན་དེ་ཚོ་ལ་སྤང་བླང་ཞུས་ཚར་རེ་རྗེས་ལ་ཡ་སུ་གང་གིས་དེ་ལ་ཟུར་ཟ་བྱེད་མཁན་དང་གཅིག་གི་དམའ་འབེབས་བྱེད་མཁན་གདན་ས་ཁག་གི་ནང་ད་ལྟ་ཕན་ཆད་བྱུང་ཡོད་མ་རེད། ག་པ་ཡིན་ནའི་བྱུང་ཡོད་མ་རེད། གང་ཟག་བྱེ་བྲག་པ་མང་པོ་ད་ལྟ་ཡང་ཐེ་ཚོམ་ངང་བསྡད་མཁན་དེ་འདྲ་ཡོད་རེད། དེ་རྗེས་དེ་ག་དུས་སྤང་བླང་ཞུ་གི་ཡོད་པ་ཡིན་ནའི་ཁོ་དུས་ཚོད་རྒྱལ་ཁ་མེད་པ་ཡིན་དུས་སྐབས་ལ་ཡ་ཕྱིར་འགྲོ་ཡ་དང་དུས་ཚོད་ཡོལ་འགྲོ་ཡ་མེད་པ་ཅིག་རེད་པ། དེ་ཡིས་ང་ཚོའི་ངོས་ནས་དགོངས་པ་ཆེན་པོ་ཅིག་བཞེས་ནས་བཞག་ཡོད་རེད་བསམ་འདུག་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལུང་དང་རིགས་པའི་སྒྲུབ་བྱེད་ཀྱི་ཐོག་ནས་དོལ་རྒྱལ་བསྟེན་གསོལ་བྱས་དང་མ་བྱས་ཀྱི་ཁེ་ཉེན་དེ་གསལ་པོ་ཞེ་པོ་བྱས་ནས་བཀའ་གནང་ཡོད་རེད། བཀའ་གནང་པ་དེ་ལ་ཡ་བསམ་བློ་ཡོད་མཁན་གྱི་མི་ཅིག་ཡིན་ན། བསམ་བློ་བཏང་མ་ཤེས་པ་ཅིག་དང་བསམ་བློ་བཏང་མི་ཐུབ་ཡ་ཅིག་གི་གནས་ཚུལ་མེད་པ་ཅིག་རེད་པ། དེ་འདྲ་ཡིན་དུས་སྐབས་ལ་ཡ་ཆིག་སྒྲིལ་གྱི་ཆེད་དུ་འབད་བརྩོན་གནང་དགོས་ཡ་བྱས་ཏེ་མ་འདང་པ་དང་ཞན་ཆ་ཡོད་པ་དེ་འདྲའི་རྩ་བ་ནས་མེད་པ་འདི་ང་ཚོ་གསལ་པོ་ཅིག་རྟོགས་ཐུབ་ཡ་ཅིག་རེད། ད་ཁ་ཤས་ཀྱི་བསམ་བློའི་ནང་དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱེད་མི་ཐུབ་མཁན་དེ་ཚོ་ལ་ཕྲན་བུ་ཅིག་གོ་ཤང་རབ་བྱས་ནས་ཁོ་ཚོ་ཡང་སྤྱི་ཚོགས་ནང་ཚུར་ཡོང་ཡག་གི་ཐབས་ལམ་ཅིག་བཟོ་དགོས་རེད་དགོངས་པ་དང་། ལྷག་པར་དུ་བསྟེན་གསོལ་བྱེད་མཁན་དང་མི་བྱེད་མཁན་གཉིས་ཀྱི་བར་ལ་ཡ་འགྲིག་ཆགས་ཡོང་ཡག་གི་གོ་བསྡུར་དང་བཀའ་མོལ་གནང་ཡག་རབ་དེ་འདྲས་ཡོད་དགོས་ཀྱི་རེད་བསམ་པ་དེ་འདྲས་དགོངས་མཁན་ཡོད་ས་རེད་པ། དཔེར་ན་ཁ་སང་ཕ་གིར་བཀའ་འདྲི་གནང་མཁན་གཅིག་གིས་སྐད་ཆ་བཤད་ནས་གོ་བརྡ་སྤྲད་ཡ་ཡོད་མ་རེད་པས། སྔན་མའི་དྲི་བ་ནང་ལ་འདུག་ད་ལྟ་ཡང་དྲི་བ་དེ་ཡོང་གི་རེད། སྤྱིར་བཏང་མི་གཅིག་ཡིན་ན་སྐད་ཆ་བཤད་ན་གོ་བརྡ་སྤྲད་ཡ་ཡོད་པ་ཅིག་དགོས་ཀྱི་རེད་པ། ད་ད་ལྟ་བར་དུ་གོ་བརྡ་མ་འཕྲོད་མཁན་གྱི་མི་དེ་ཚོ་ལ་ད་ད་ལྟ་ང་ཚོ་འབྲེལ་བ་བྱེད་ཡག་དང་གོ་བརྡ་སྤྲད་ཡག་གི་གནས་ཚུལ་ག་རེ་ལྷག་ཡོད་རེད། འདི་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་རེད་པ། དོལ་རྒྱལ་རྗེས་འབྲང་པ་དང་བཙན་བྱོལ་སྒྲིག་འཛུགས་ལྟ་བུ་གཅིག་གི་གཉིས་ཀྱི་བར་ལ་ཡ་བཀའ་མོལ་གནང་ཡག་གི་འབད་རྩོལ་བྱེད་མཁན་ཕྱིན་པ་ཡིན་ན་གྲོས་གཞི་ག་འདྲས་ཅིག་གི་ཐོག་ནས་བཀའ་མོལ་གནང་ཡག་གི་འབད་རྩོལ་བྱེད་ཀྱི་རེད། ང་ཚོའི་ངོས་ནས་དགོས་འདུན་བཏོན་ཡག་དེ་ལས་སླ་པོ་རེད། གསལ་པོ་རེད། དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱས་ཟེར་དེ་ཞུ་བ་རེད་པ། དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱས་པའི་ཉིན་མོ་དེ་སུ་གང་གིས་ངོ་ཆེན་ཞུ་དགོས་ཡ་ཡོད་མ་རེད། ངོ་འདྲེན་བརྗོད་དགོས་ཡ་མ་རེད། ང་དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱས་པ་ཡིན་ཟེར་ལབ་ཡིན་ན་དེ་ཉིན་མོ་དེ་ཁོ་རང་སྤྱི་ཚོགས་རྙིང་པའི་ནང་ལོག་ཤག་ཤག་རེད་པ། ད་དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱས་མ་དགོས་པ་ཅིག་གི་ཐོག་ནས་ཁོ་ཚོ་ལ་ངོས་ལེན་ཅིག་རག་ཡག་གི་ཐབས་ཤེས་བྱས་ཡོད་རེད་པས་ཟེར་ན། དེ་ཐབས་ཤེས་བྱས་ཡོད་མ་རེད་ཟེར་ན་ཐག་བཅད་རྒྱུ་རེད་པ། དེ་ཐབས་ཤེས་བྱས་པ་ཡིན་ན་ཨ་ནི་དོལ་རྒྱལ་གྱི་བསྟེན་གསོལ་བྱས་པ་ཡིན་ན་ཡོད་པའི་ཉེས་དམིགས་དེ་བྱས་ཏེ། ང་ཚོ་ད་ལྟ་བར་དུ་བཤད་བསྡད་པ་དེ་ད་དོན་ལ་མ་གནས་པ་ཆགས་འགྲོ་གི་རེད་པ། ཕྱིར་འཐེན་རྒྱབ་དགོས་པ་ཆགས་འགྲོ་གི་རེད་པ། དེའི་ཐོག་ལ་ང་ཚོ་འགྲིག་ཆགས་ཡོང་ཡག་དང་མཐུན་སྒྲིལ་བྱེད་གང་ཡང་མེད་པ་རེད་པ། དེ་འདྲས་སོང་ཡིན་ཙང་ངས་ད་གིན་ཐོག་མར་ཞུས་པ་ད་ག་རང་རེད། ད་མདོ་སྨད་ད་གའི་ཐོག་ལ་བརྒྱབ་ན་འགྲིག་གི་འདུག་དོལ་རྒྱལ་བསྟེན་གསོལ་མཚམས་འཇོག་མི་བྱེད་མཁན་དེ་ཚོ་དང་། དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱེད་མཁན་གཉིས་ཀྱི་བར་ལ་ཡ་ཆིག་སྒྲིལ་ཡོང་ཡག་གི་ཆེད་དུ། ཨ་ནི་དོལ་རྒྱལ་བསྟེན་གསོལ་མཚམས་འཇོག་མ་བྱས་ན་ཡང་འགྲིག་ཡག་ཡོད་པའི་ཆག་ཡང་ཅིག་གནང་ཡག་ཡོད་རེད་པས་ཟེར་དེ་དྲིས་པ་ཡིན་ན། ད་སྐད་ཆ་དེ་སྐོར་ར་ར་བ་མ་བརྒྱབ་པ་ཡིན་ན། སྐད་ཆ་གསལ་པོ་རྡོག་རྡོག་བྱས་ནས་བཤད་པ་ཡིན་ན། ད་དོལ་རྒྱལ་བསྟེན་གསོལ་བྱས་པ་དེ་འགྲིག་དགོས་ཀྱི་འདུག་དེ་ང་ཚོས་ཁས་ལེན་བྱེད་དགོས་ཀྱི་འདུག་ཟེར་དོན་དག་སྐད་ཆ་བབས་ས་དེ་གང་ལ་བབས་ཡོང་གི་རེད་པ། དེ་བབས་སོང་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་འདི་ག་ཚོད་ཅིག་གི་ བཀའ་སློབ་གནང་བ་བྱས་ཏེ་གང་ག་དོན་མེད་བཟོ་འདྲ་ཆགས་འགྲོ་གི་རེད། བྱས་ཙང་ཁོ་གཉིས་བར་ལ་ཡ་ལ་ཉག་མདོ་ཚང་གི་གནས་ཚུལ་ཅིག་གི་ཐོག་ནས་ཆིག་སྒྲིལ་ཡོང་ཡག་གི་ཆེད་དུ་དོལ་རྒྱལ་རྗེས་འབྲང་པ་དེ་ཚོ་ལ་གོ་ཤང་ཅིག་སྤྲད་དགོས་འདུག་བསམ་པ་ཡིན་ན། ད་གོ་ཤང་སྤྲད་ཡག་གང་ཡང་ལྷག་ཡོད་མ་རེད། བྱས་དང་མི་བྱེད་ཟེར་ཡག་དེ་ཁོ་དོན་ཚན་གཉིས་རང་རེད། དོལ་རྒྱལ་བསྟེན་ཚུལ་མཚམས་འཇོག་བྱས་པ་ཡིན་ན། ནམ་མཁའ་ཡར་དང་ས་གཞི་རྡུལ་དག་རེད། སྐད་ཆ་བཤད་ག་གེ་ལྷག་ཡོད་མ་རེད། མཚམས་འཇོག་མ་བྱས་པ་ཡིན་ན། མཚམས་འཇོག་བྱེད་མཁན་གྱི་མཉམ་ཐོག་ལ། ཆུ་དང་ཟང་ཟིང་མཉམ་སྤྱོད་བྱེད་ཡག་དང་ཨ་ནི་སྤྱི་ཚོགས་གཅིག་གི་ནང་ལ་ཆུ་དང་འོ་མ་བཞིན་དུ་འདྲེས་ནས་བསྡད་ཐུབ་ཡག་དེ་མེད་པ་ཁོ་དངོས་ཡོད་ཀྱི་གནས་ཚུལ་ཅིག་ཆགས་བསྡད་པ་རེད་བ། དེ་འདྲ་ཡིན་ཙང་ཆིག་སྒྲིལ་དང་དོལ་རྒྱལ་བསྟེན་ཚུལ་མཚམས་འཇོག་གཉིས་པོ་དེ་གདམ་ཁ་རྒྱག་ཡག་གི་ཅ་ལག་ཅིག་མ་གཏོགས། མཉམ་དུ་འགྲོ་ཡག་གི་གནས་སྟངས་ཅིག་ཡོང་གི་མེད་པ་དེ་གསལ་པོ་ཡིན་པ་དེ་ང་ཚོའི་དགོན་པའི་ནང་དོགས་པ་རྣམ་རྟོག་མེད་པ་ཅིག་དགོས་ཀྱི་རེད་བསམ་གྱི་འདུག་དེ་མ་བྱུང་བ་ཡིན་ན། གནས་ཚུལ་མང་པོ་ཞེ་པོ་ཅིག་གི་ཐོག་ནས་གསལ་པོ་མེད་པ་ཆགས་ཡག་གི་ཉེན་ཁ་ཡོད་རེད། ད་ཁ་སང་དྲི་བའི་ནང་ན་དྲི་བ་དེ་བསྐྱར་ཟློས་སླེབས་སོང་ན། དོལ་རྒྱལ་བསྟེན་གསོལ་བ་དེ་ཚོ་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་མི་རྒྱུ་ཟོག་གསུམ་གྱི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རྒྱལ་ཁབ་ཚང་མའི་ནང་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། མ་འོངས་པ་ལ་ཡང་བོད་དོན་བདེན་མཐའ་གསལ་བའི་སྐབས་ལ་ཡང་སྡེ་ཚན་གཉིས་འདུག་སེ་ཆགས་བསྡད་པ་ཡིན་ན། ཨ་ནི་བོད་པ་དེ་རྒྱལ་ཁབ་གཉིས་ལ་ཡང་ཁ་བྲལ་འགྲོ་གི་མ་རེད་པས། རྒྱ་གར་དང་པ་ཀི་སི་ཐན་ནང་བཞིན་ཆགས་ཀྱི་མ་རེད་པས་ཟེར་ཡག་གི་བསམ་ཚུལ་བརྗོད་རེད། ད་དེ་བསམ་ཚུལ་དེ་ཧ་ཅང་གི་ག་རེ་ཞུ་དགོས་རེད། རྣམ་རྟོག་གི་སྒྲོ་བཏགས་པའི་ཐལ་ཆ་ཡོད་པའི་བསམ་ཚུལ་ཅིག་རེད་མ་གཏོགས། དངོས་ཡོད་གནས་ཚུལ་ཐོག་ལ་དེ་འདྲ་ཡོང་ཡག་གི་གཞི་རྩ་དང་རྒྱུ་མཚན་སྙིང་ལྕགས་མེད་བསྡད་པ་ཅིག་རེད། ངས་དང་པོ་དེ་ལ་དོལ་རྒྱལ་བསྟེན་གསོལ་བྱེད་མཁན་ད་ལྟའི་གནས་སྐབས་ལ་ག་ཚོད་ཡོད་རེད། བོད་ཕྱི་ནང་གཉིས་ཀྱི་ནང་ལ་ཞེ་དྲག་གི་གྲངས་ཉུང་ཉུང་རེད། མང་ཆེ་བ་ཞིག་ནི་ཀླད་བཤལ་བ་དང་། ཉིན་གླ་སྤྲད་ནས་ཡོང་བསྡད་པ་དེ་འདྲ་ཞིག་ད་རེད། ངོ་རྒོལ་ཁག་ལ་བྱས་པ་ཡིན་ན། བོད་ནང་ལ་ཡིན་ནའི་ཉིན་རེ་ནས་ཉིན་རེ་བོད་རྒྱལ་བསྟེན་གསོལ་བྱེད་མཁན་ཉུང་རུ་འགྲོ་གི་ཡོད་རེད། གང་ཡོད་པ་དེ་སེམས་གཏིང་ནས་གས་མ་རེད། གནས་སྐབས་རང་གི་འཚོ་རྟེན་སྲུང་སྐྱོབ་བྱེད་ཡག་དང་། ལས་དོན་སྲུང་སྐྱོབ་བྱེད་ཡག་རྐུབ་བཀྱག་སྲུང་སྐྱོབ་བྱེད་ཡག་ཙམ་གྱི་ཆེད་དུ་དོལ་རྒྱལ་བསྟེན་གསོལ་བྱེད་ཀྱི་ཡོད་མདོག་མདོག་བྱེད་མཁན་མང་ཆེ་བ་རེད་མ་གཏོགས། སྙིང་ཁོང་རུས་པའི་གཏིང་ནས་དོལ་རྒྱལ་བསྟེན་གསོལ་བྱེད་མཁན་ཞེ་དྲག་ཉུང་ཉུང་རེད། ཁོ་རང་ཚོས་ནམ་རྒྱུན་བཤད་བསྡད་ཡག་གི་དོལ་རྒྱལ་རྗེས་འབྲང་པ་ས་ཡ་4་ཟེར་ཡག་དེ། ཚད་ལས་བརྒལ་བའི་ཧམ་པ་ཅིག་རེད་མ་གཏོགས། དེ་ས་ཡ་4་བཞག་ནས་འབུམ་ལ་ལོང་ཡག་ཡང་དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་ལར་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ད་ལྟ་རྒྱབ་སྐྱོར་བྱས་བསྡད་ཡག་དེ། གོང་ས་མཆོག་གི་དབུ་ཁྲིད་ཀྱི་འོག་ལ་ཡོད་པའི་བོད་རིགས་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཉིས་པོ་དེ་ཕན་ཚུན་དགྲ་ཟླའི་ངོ་བོ་ལ་ལྟ་གི་ཡོད་པའི་གནས་སྐབས་ཀྱི་བྱེད་སྟངས་ཅིག་རེད་མ་གཏོགས། ནམ་ཞིག་གོང་ས་མཆོག་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བར་ལ་ཡ་འགྲིག་ཆགས་ཅིག་བྱུང་པ་ཡིན་ན། བོད་དོན་བདེན་མཐའ་གསལ་ཡག་གི་ཉི་མ་ཅིག་སླེབས་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ངོས་ནས་དོལ་རྒྱལ་ཚོགས་པ་ལ་རྒྱབ་སྐྱོར་བྱེད་ཤེས་ཀྱི་ཡོད་མ་རེད། རྒྱབ་སྐྱོར་བྱེད་དགོས་ཡ་ཡོད་མ་རེད། ཁོ་རང་ཚོའི་མངོན་འདོད་གང་ཡང་འགྲུབ་ཡ་ཡོད་མ་རེད། ད་དེ་ཉིན་མོ་དེ་ཨ་ནི་དངོས་གནས་ད་སྙིང་ཁོང་རུས་པའི་གཏིང་ནས་དོལ་རྒྱལ་བསྟེན་མཁན་ག་ཚོད་ཡོད་པ་དེ་ལམ་སང་གསལ་པོ་ཅིག་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་དེ་ལྟ་བུའི་དོགས་པ་རྣམ་རྟོག་དེ་དཔེ་དེ་འུར་འདྲོག་བོད་པའི་གཏམ་དཔེ་ནང་ལ་ཧམ་པ་རི་ཙམ་ཞིག་བཤད་ན་བདེན་པ་གཡག་ཙམ་ཐོབ་ཡོང་ཟེར་ཡ་ཅིག་དེ་སུ་རབ་ཅིག་རེད། དེ་ཁོ་ཚོས་བའི་ཧམ་བཤད་བྱས་པའི་འུར་འདྲོག་གི་རྗེས་ལ་ཡ་ཕྱིན་བཞག་པའི་དོགས་པ་རྣམ་རྟོག་ཅིག་རེད་མ་གཏོགས་གཞི་རྩ་ཡོད་པའི་དོགས་པ་རྣམ་རྟོག་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ལྷག་པར་དུ་དོལ་རྒྱལ་རྗེས་འབྲང་པས་ད་ལྟའི་གནས་སྐབས་ལ་རྒྱལ་སྤྱི་དང་བོད་ནང་གཉིས་ཆ་གི་ནང་ལ་ཡ་ལས་དོན་གང་དང་གང་བརྩམ་གྱི་ཡོད་པ་དང་གང་དང་གང་བྱེད་ཀྱི་ཡོད་པ་བཅས་དེ་གང་ག་ལོ། བདེན་པའི་གཞི་རྩ་དང་དངོས་དོན་གྱི་གནས་ཚུལ་དང་མི་མཐུན་པ་ཤ་སྟག་ཅིག་མ་གཏོགས། དངོས་དོན་གྱི་གནས་ཚུལ་མཐུན་པ་ཅི་ཡང་ཡོད་མ་རེད། ཁོ་རང་ཚོས་ད་དྲིལ་བསྒྲགས་བྱེད་ཡ་ཆེ་ཤོས་དེ། ཁོ་ཚོའི་ཆོས་དད་རང་དབང་འཕྲོག་སོང་ཟེར་ཡ་དེ་རེད། དེ་འཕྲོག་མེད་པ་དེ་ངས་ད་ལྟ་གོང་དུ་རྒྱས་བཤད་བྱས་པ་ཞུས་ཟིན་པ་ཡིན། ཁོ་ཚོ་ལ་ཡ་དྲང་བདེན་མ་ཡིན་པའི་སྣ་ནག་སྒེར་སྒེར་བྱས་ནས་དབྱེ་འབྱེད་བྱས་སོང་ཟེར་ཡ་དེ་རེད། དེ་བྱས་མེད་པ་དེ་ངས་གང་ག་ཆ་ཚང་ཞུས་ཟིན་པ་ཡིན། ཁོ་རང་ཚོ་སྤྱི་ཚོགས་ཀྱི་ནང་ལ་མཉམ་དུ་བསྡད་ཡག་གི་འདོད་པ་ཡོད་པ་ཡིན་ན། དེའི་སྒོ་དེ་ག་དུས་ཡིན་ནའི་ཕྱེ་ནས་བཞག་ཡོད་པ་དེ། སྤྱི་དང་སྒེར། གང་གི་ངོས་ནས། སྒྲིག་འཛུགས་དང་ཚོགས་པ་གང་གི་ངོས་ནས་དེ་སྒོ་ཕྱེ་ནས་བཞག་ཡོད་པ་དེ་ངས་གསལ་པོ་བྱས་ཞུས་པ་ཡིན། མ་འོངས་པ་ལ་ཡང་ཁོ་ཚོས་བོད་དེ་དུམ་བུ་གཉིས་ལ་བགོས་ནས་ལོགས་ཀ་ཅིག་ཕྱེ་ནས་འགྲོ་ཐུབ་ཀྱི་མེད་པ་དེ་ཟུར་ལྟའི་ལས་ཐུང་རེད། དེ་སུ་ཡིན་ནའི་དཔོག་ཐུབ་ཡག་ཅིག་རེད། བྱས་ཙང་དེ་འདྲ་ཡིན་ཙང་ང་རང་ཚོའི་བསམ་བློའི་ནང་ལ་གོང་དུ་ཞུས་པའི་དོགས་པ་རྣམ་རྟོག་དེ་བྱས་ཏེ་ཅི་ཡང་མེད་པ་བྱས་ནས་གཙང་མ་བཞག་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག།